འོ་རེད་ད། ཁ་སང་ཀུན་བཟང་བླ་མའི་ཞལ་ལུང་གི་བཀའ་ཁྲིད་དེའི་ནང་ལོགས་ལ་ཚང་མ་སྙིང་དོན་ཚུར་བསྡུས་པ་ཡིན་ན་ཕྱིའི་སྔོན་འགྲོ་དང་ནང་གི་སྔོན་འགྲོ་ཟེར་གཉིས་ཡོད། ཕྱིའི་སྔོན་འགྲོ་དེ་བཤད་པའི་སྐབས་ཡིན། ད་ལྟ་ཕྱིའི་སྔོན་འགྲོ་དེ་ལ་དལ་འབྱོར་རྙེད་པར་དཀའ་བ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཡས་དེ་ཆེས་ཤིན་ཏུ་དཀའ་ལས་ཁག་པོ་རེད། ཐོབ་ཡས། སོ་སོའི་གི་སྐྱེ་བ་སྔོན་མ་ནས་བསོད་ནམས་ཀྱི་ཚོགས་བསགས་མེད་ན་མི་ལུས་རིན་པོ་ཆེ་ཐོབ་ཡས་ཟེར་ད་ཕལ་ཆེར་ད་མི་སྲིད་པ་འདྲ་བོ་རེད། དེ་ཡིན་དུས་ད་ལྟ་ང་ཚོ་དུས་སྐབས་འདིའི་སྐབས་སུ་མི་ལུས་རིན་པོ་ཆེ་ཐོབ་པ་རེད་ད། བསོད་ནམས་ཀྱི་ཚོགས་བསགས་པའི་རྒྱུ་མཚན་ལ་ལྟོས་ནས། མི་ལུས་ཐོབ་པ་ཡིན་ན་ཡང་འོ་ད་དེ་ལ་རྟག་པ་བརྟན་པ་ཡོད་མ་རེད། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་རེད། ནམ་འཆི་ཆ་མེད་རེད། ག་དུས་ཤི་འགྲོ་ཡོད་མེད་སུ་གཅིག་ཧ་གོ་ཐུབ་མ་རེད། ཚེ་མི་རྟག་པ་བསྒོམ་པ། ཚེ་མི་རྟག་པའི་ཁྲིད། འོ་དེ་ཡང་གསུངས་ཟིན་པ་རེད། ད་ཚེ་མི་རྟག་པ་བྱས་ནས་ཐ་མ་ཤི་འགྲོ་བ་ཡིན་ན། ཤི་དུས་སྒང་ལ་མར་མེ་སྣུམ་ཟད་པ་འདྲ་པོ་བྱས་ནས་ཤི་ནས་དེའི་རྗེས་ལ་ག་གེ་མཐོང་རྒྱུ་མེད་པ་ཡིན་ན་ད་ཡག་པོ་རེད་བ། དེ་འདྲས་ནི་ཡོད་མ་རེད། ཤི་སོང་ན་ལས་ཁྱེད་རང་མཉམ་དུ་འགྲོ་གི་རེད། ལས་ངན་པ་བསགས་ཚད་གང་པོ་དེའི་གི་རྗེས་སུ་འབྲངས་ནས་མཐར་ག་ཚོད་རེད། ལས་ག་བ་ངན་པ་བསགས་ཚད་གང་པོ་དེའི་རྒྱུ་དང་། དེའི་རྒྱུ་དེ་ལ་ལྟོས་ནས་འབྲས་བུ་མ་གི་དམྱལ་བ་ཡི་དྭགས་དུད་འགྲོ་ལ་ད་ལྷུང་ཡས་ཐག་ཆོད་ས་རེད། དེ་ཡིན་དུས་སྒང་ལ། ཉོན་མོངས་དུག་གསུམ་གྱི་རྐྱེན་བྱས་ནས་ལས་བསགས་པ་ཡིན་ན། འོ་དེའི་གི་འབྲས་བུ་རྣམ་པར་སྨིན་པ་དེ་དམྱལ་བ་ཡི་དྭགས་དུད་འགྲོ་ལ་ལྷུང་རྒྱུ་ཡིན་པ་ཐག་ཆོད་ས་རེད། དེ་ལྟར་ན་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་གྱི་རྣམ་གྲངས་དེ་ཚོ་ཤེས་ན་ཡག་པོ་རེད། ཅིག་འདི་ཚོའི་ནས་སྡུག་བསྔལ་གྱི་རྣམ་གྲངས་འདི་ཚོ་མང་པོ་ཤེས་ཡོང་དུས་སྒང་ལ་དེ་ནི་གཞི་ནས་སེམས་ཀྱི་ནང་ལ་འགྱུར་བ་ཐེབས་ནས་ངེས་འབྱུང་གི་བློ་སྐྱེ་ཡས་ཀྱི་ད་ཅན་སི་ཡོད་དེ། ང་འདི་ནས་ཐར་ན་ཅི་མ་རུང་སྙམ་པའི་བློ་སྐྱེ་ཡས་ཀྱི་ཐབས་ཤེས་ཡོད་རེད། འོ་རྒྱུ་མཚན་དེ་ཡི་ཕྱིར་དུ་དེ་ནི་དམྱལ་བའི་གི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ་དང་བཅས་པ་འོ་དེ་འདྲའི་ཤེས་དགོས་ཡས་དེ་རྒྱུ་མཚན་དེ་རེད། དེ་ལྟར་སྡུག་བསྔལ་གྱི་རྣམ་གྲངས་མཐའ་ཡས་པ་དེ་འདྲ་ཡོད་པ་དེ་རྒྱུ་ག་རེ་ལ་ལྟོས་ནས་བྱུང་བ་རེད་ཟེར་སོང་ན། འདོད་ཆགས་ཞེ་སྡང་གཏི་མུག་སེར་སྣ་ང་རྒྱལ་ཕྲག་དོག་འོ་འདི་ཚོས་རྐྱེན་བྱས་ནས་དེ་མ་གི་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་བ་ཤ་སྟག་ཅིག་རེད་དེ། དེ་ཡིན་དུས་ག་ན། སྡུག་བསྔལ་གྱི་རྣམ་གྲངས་དེ་ཚོ་ཤེས་ནས་དེ་ལ་སྐྱེ་བའི་རྒྱུ་དེ་གས་དེ་ཡིན་པ་ཧ་གོ། དེ་ངོ་འཕྲོད་པའི་རྒྱུ་མཚན་ལ་ལྟོས་ནས་རྒྱུ་དེ་དེ་དག་ཐམས་ཅད་དེ་ངས་སྤང་ཡས་ཀྱི་ཐབས་ཤེས་བཏང་གི་ཡིན་བསམ། འོ་འདི་སྤང་ཡས་ཀྱི་ཐབས་ཤེས་བཏང་ཡས་དེ་ལ་སོ་སོས་ཉམས་ལེན་བྱེད་ཡས་བསམ་བློ་བཏང་དགོས་རེད། སྡུག་བསྔལ་དཔག་ཏུ་མེད་པ་ཡོད་པ་འདི་གའི་ཐམས་ཅད་དེ་མཐའ་ཡས་པའི་སེམས་ཅན་མང་པོ་ཅིག་ཡོད་རེད། དེ་གའི་དེ་སུ་རེད་ཟེར་ན་ཁྱེད་རང་གི་ཕ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད་ད། དེང་སང་བྱམས་སྙིང་རྗེ་ཀུན་ནས་བསླངས་ནས་སྡུག་བསྔལ་དེ་དག་ཐམས་ཅད་རང་ཐོག་ཏུ་ཚུར་བླངས་ཐུབ་ཡས་ཀྱི་ཐབས་ཤེས་དང་སྨོན་ལམ་རྒྱག་དགོས་རེད། ཁོང་ཚོ་དེ་འདྲའི་སྡུག་བསྔལ་དེ་མི་མྱོང་བ་ཤོག་ཅིག་དེ་སྡུག་བསྔལ་དེ་ད་རེས་ངས་མྱོང་གི་ཡིན་བསམ་བསམ་ར་ཅིག་དེ་འདྲས་ཀྱི་ཀུན་ནས་བསླངས་ནས་ཉམས་ལེན་བྱས་པ་ཡིན་ན། བསོད་ནམས་ཀྱི་སྟོབས་ཀྱིས་བསགས་ཡོང་དུས་གང་བསོད་ནམས་ཀྱིས་བསགས་ཡོང་དུས་གང་། དེའི་རྐྱེན་བྱས་ནས་ཁྱེད་རང་གི་སྡིག་སྒྲིབ་མང་པོ་ཞིག་རྩ་མེད་འགྲོ་གི་རེད་དེ། སྡིག་པ་དག་འགྲོ་གི་རེད་དེ། དེ་འདྲའི་བསམ་བློ་བཏང་ཡོང་དུས་གང་། འོ་དེ་ཡིན་ཙང་ཁྱོད་སྡུག་བསྔལ་གྱི་རྣམ་གྲངས་འདི་ཚོ་རེ་རེ་བྱས་ནས་ངོ་འཕྲོད་པ་བྱས། དེ་དག་སྡུག་བསྔལ་དེ་ཡོང་སའི་གི་རྒྱུ་དེ་ཚོ་ཡང་ངོ་ཤེས་པ་བྱས། ད་རྒྱུ་དེ་གཙོ་བོ་དེ་ཁོང་ཁྲོ་རེད། འདོད་ཆགས་རེད། ཞེ་སྡང་རེད། སེར་སྣ་རེད། འོ་དེ་འདྲས་ལ་ལྟོས་ནས་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་བ་རེད། ད་དེ་སྐྱེ་ཡོང་དུས་གང་ལ་འོ་བདེ་འགྲོ་གསུམ་དེ་ངན་སོང་གསུམ་ལ་ད་སྐྱེ་བ་ལེན་ཡ་དེ་སྡུག་ཅག་ཞེ་དྲག་རེད་ཤག་དེ་ཡིན་ཙང་བདེ་འགྲོ་གསུམ་ལ་སྐྱེས་ན་ཡག་པོ་ཡིན་གྱི་རེད་བསམ་པ། ཡང་ཁ་ཤས་བསམ་མཁན་དེ་འདྲས་ཡོད་རེད་བ། གནས་སྐབས་ཕུགས་རྒྱང་རིང་པོ་ཅིག་ལ་བསམ་བློ་མ་བཏང་བ་བཞིན། ཚེ་འདི་ལ་དེ་ང་མ་གི་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་དེ་འདྲས་མཐོང་སོང་། ད་ཡག་པོ་ཁྱོན་ནས་མི་འདུག་མ་གི་མི་སྐྱེ་བའི་ཐབས་ཤེས་ཅིག་བཏང་གི་ཡིན། བདེ་འགྲོ་གསུམ་ལ་སྐྱེ་དགོས་ཀྱི་འདུག་བསམ་པ་ཡིན་ན། དེ་ཡང་སྐྱེས་བུ་ཆུང་ཆུང་གི་ལམ་རེད། བསམ་བློ་བཏང་སྟངས་དེ་ཆུང་ཆུང་རེད། ག་རེ། རྒྱུ་མཚན་ཅི་རེད་ཟེར་ན། བདེ་འགྲོ་གསུམ་ལ་སྐྱེ་བ་ལྷ་མི་ལྷ་མ་ཡིན་ལ་སྐྱེ་བ་ཡིན་ན་ཡང་དེ་ཡང་འཁོར་བའི་ནང་ལ་འཁོར་བའི་ནང་གི་འཁོར་བའི་སྡུག་བསྔལ་ལས་མ་འདས་པ་རེད། འཁོར་བའི་སྡུག་བསྔལ་གྱི་རང་བཞིན་ཡོད་རེད་ཡང་བསྐྱར། དམྱལ་བ་ཡི་དྭགས་དུད་འགྲོ་ལ་དེ་ཚོ་ཡང་ང་ཡོད་རེད་ད། རེད་དེ་ཡིན་ནའི་སྡུག་བསྔལ་མེད་པ་མི་སྲིད་པ་སྡུག་བསྔལ་ཡོད་པ་ཤ་སྟག་ཞིག་རེད། འོ་རྒྱུ་མཚན་དེ་ཡི་ཕྱིར་བདེ་འགྲོ་གསུམ་དེ་ཡང་སྤང་དགོས་ཀྱི་འདུག་བསམ་ནས་ཡ་གི་ཐར་པ་ཐོབ་ཡས་ལ་འབད་བརྩོན་བྱེད་དགོས་ཀྱི་རེད་ཟེར། ད་དེའི་ཁ་ཐུག་དེ་ཁ་སང་མཚམས་དེ་ལ་གཅིག་ཟེར་ནང་ལ། དེ་ལྟར་ན། ངན་སོང་གསུམ་དུ་སྐྱེས་ན་སྡུག་བསྔལ་གྱི་རང་བཞིན་ཡིན་ཀྱང་། མཐོ་རིས་རྣམ་གསུམ་ནི་བདེ་ཞིང་སྐྱིད་པ་ཡིན་ནམ་སྙམ་ན་ཟེར། ངན་སོང་གསུམ་ལ་སྐྱེས་ན་སྡུག་བསྔལ་ཤ་སྟག་ཅིག་རེད་ཤག་ད་མཐོ་རིས་ལ་སྐྱེས་ན་བདེ་བ་ཅིག་ཡོད་ཀྱི་རེད། བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཡོད་ཀྱི་རེད་བསམ་པ་ཡིན་ན། དེ་འདྲའི་བསམ་གྱི་འདུག་ན། མཐོ་རིས་ནའང་བདེ་བ་མེད་དེ་གསུངས། ད་དེའི་ལན་དེ་འདིར་དང་མཐོ་རིས་ལ་ཡང་བདེ་བ་ཡོད་མ་རེད། སྡུག་བསྔལ་ཤ་སྟག་ཅིག་རེད། དང་པོ་མིའི་སྡུག་བསྔལ་ཅིག་ལ་བསམ་བཏང་གི་ཡིན་ན་ད་དེ་མ་འགྲེལ་བཤད་རྒྱག་གི་རེད། ད་དེ་མཐོ་རིས་གསུམ་པོ་དེར་ད། མི་རྣམས་ལ་རྩ་བའི་སྡུག་བསྔལ་ཆེན་པོ་གསུམ། སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི། དེ་ཡིན་ཙང་རྩ་བའི་སྡུག་བསྔལ་ཆེན་པོ་གསུམ་ཟེར་དུས་ག་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། འོ་འདི་རྣམ་གྲངས་དེ་གི་དེ་འདྲ་འོག་ལ་མ་བཤད་གི་རེད། དེའི་རྗེས་ལ་ག་རེ་ཡོད་རེད། སྐྱེ་བ་རྒ་བ་ན་བ་འཆི་བའི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི། སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་ཆུ་ལ་དཔེ་རྒྱག་གི་འདུག་བ། ཆུ་ལ་དཔེ་རྒྱག་ཟེར་དུས་ཆུ་གྱེན་ལ་འགྲོ་བ་མི་སྲིད་པ་རེད། ཆུ་དེ་ག་དུས་ཡིན་ནའི་མར་ཐུར་ལ་འགྲོ་གི་རེད་བ། དེ་ཡིན་ཙང་སྡུག་བསྔལ་གྱི་ཆུ་བོ་ཆེན་པོ་སྐྱེ་རྒ་ན་འཆི། སྐྱེ་བ་རྒ་བ་ན་བ་འཆི་བ་དེ་གའི་ཐམས་ཅད་དེ་སྡུག་བསྔལ་གྱི་ཆུ་བོ་ཆེན་པོ་ནང་བཞིན་རེད། མར་སྡུག་བསྔལ་ཤ་སྟག་ཅིག་ལ་ཁྲིད་འགྲོ་གི་རེད་མ་གཏོགས་ཡར་བདེ་བ་ལ་ཁྲིད་ཡ་ནམ་ཡང་མི་སྲིད་པ་རེད། འོ་འདི་བཞི། དགྲ་སྡང་བ་དང་། འཕྲད་ཀྱིས་དོགས་པའི་སྡུག་བསྔལ། སོ་སོ་ལ་དགྲ་དང་། དཀའ་ངལ་དང་ནད་སྡུག་བསྔལ་གདུག་རྩུབ་ཅན་དེ་འདྲ་ཡོད་ན་དེ་ཚོ་འཕྲད་ཀྱི་རེད་བསམ་པའི་གི་སྡུག་བསྔལ་ཡོད་རེད། དེ་ནས་གཉེན་བྱམས་པ་བྲལ་གྱིས་དོགས་པའི་སྡུག་བསྔལ། སོ་སོ་ལ་གཉེན་བོ་གཉེན་ཚན་སྤུན་ཀྱག་དེ་ཕ་མ་སྤུན་དེ་འདྲ་ཡོད་པ་དེ་ཚོ་ལ་དགའ་གི་ཡོད་རེད་དེ། ཡིན་ནའི་དེ་ཚོ་ཁ་བྲལ་ཀྱི་རེད་བསམ་པའི་གི་སེམས་ཁྲལ། འོ་དེ་ཡང་སྡུག་བསྔལ་དཔག་ཏུ་མེད་པ་རེད། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། ཁྱེད་རང་ལ་དགོས་ཡ་དེ་ག་རེ་དགོས་ཀྱི་རེད། བདེ་བ་དགོས་ཀྱི་རེད། མི་དགོས་པ་དེ་ག་རེ་ཟེར་ན་སྡུག་བསྔལ་དགོས་ཀྱི་ཡོད་མ་རེད། ཡིན་ནའི་སྡུག་བསྔལ་ཐོག་ཏུ་བབས་ཡོང་གི་ཡོད་རེད། རྒྱུ་མཚན་ཅི་རེད། དམྱལ་བ་ཡི་དྭགས་ག་རེ་ཟེར་དགོས་རེད། འདོད་ཆགས་ཞེ་སྡང་གཏི་མུག་གི་རྐྱེན་བྱས་ནས་ཁྱེད་རང་གིས་ལས་ངན་པ་བསགས་ཀྱི་ཡོད་རེད། དེ་ཙང་སྡུག་བསྔལ་ཐོག་ཏུ་བབས་རྒྱུ་ཡིན་པ་ཐག་ཆོད་ས་རེད། འདོད་པ་ཐོག་ཏུ་མི་ཁེལ་བའི་སྡུག་བསྔལ། ད་ཁྱེད་རང་ལ་འདོད་པ་དེ་ག་རེ། འོ་ད་གཟུགས་པོ་ཐང་པོ་དགོས་ཀྱི་འདུག་བསམ་པ། རྒྱུ་ཕུན་སུམ་ཚོགས་པ་ཡོང་དགོས་ཀྱི་འདུག་བསམ་པ། སྡུག་བསྔལ་དེ་གས་དེ་ཁྱོན་ནས་དགོས་ཀྱི་མི་འདུག་བསམ་གྱི་འདུག་ནས་དེ་གས་ཐམས་ཅད་དེ་རང་ཐོག་ཏུ་བབས་ཀྱི་རེད། འོ་དེ་འདྲའི་ཕུན་སུམ་ཚོགས་པ་གནས་ག་རེ་ཡོད་པ་དེ་གས་ཚང་མ་སོ་སོ་ལ་འདོད་ཀྱི་ཡོད་རེད་དེ། བདེ་བ་དགོས་ཀྱི་ཡོད་རེད་དེ། བདེ་བ་རག་གི་ཡོད་མ་རེད། བདེ་བ་ཐོག་ཏུ་མི་ཁེལ་བའི་སྡུག་བསྔལ། བདེ་བ་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། བདེ་བ་དེ་ཡོང་གི་ཡོད་མ་རེད། དེ་མི་དགེ་བའི་སྡུག་བསྔལ་ལ་སོགས་པ་དེ་འདྲའི་རྣམ་པ་མང་པོ་ཅིག་ཡོད། ད་འདི་ནང་ནས་དང་པོ་དེར་རྩ་བའི་སྡུག་བསྔལ་གསུམ་གྱི་སྐོར་གྱི་བཤད་དགོས་ཏེ། སྡུག་བསྔལ་གསུམ་པོ་དེ་ཁམས་གསུམ་འཁོར་བ་ཐམས་ཅད་ལ་ཁྱབ་བསྡད་ཡོད་དེ། སྡུག་བསྔལ་གསུམ་པོ་དེ། རྩ་བའི་སྡུག་བསྔལ་གསུམ་གྱི་དང་པོ་འགྱུར་བའི་སྡུག་བསྔལ་ནི། ད་དེའི་ནང་ལ་འགྱུར་བའི་སྡུག་བསྔལ་གསུམ། དང་པོ་དེ་གཞན་སྡུག་བསྔལ་གྱི་སྡུག་བསྔལ་དེ་འདྲའི་གསུང་བའི་ཤུགས་ཆེ་བ་འདི་རེད། ད་སྡུག་བསྔལ་གྱི་སྡུག་བསྔལ་དེ་བསྡུ་བ་དེ་རེད། དེའི་རྗེས་ལ་འགྱུར་བའི་སྡུག་བསྔལ་དེ་རེད། དེ་ལས་དེའི་བཟང་བ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ད་ཁྱད་མི་འདུག་ད་ལྟ་འགྱུར་བའི་སྡུག་བསྔལ་བསམ་བཏང་ན། ད་ལྟ་སྐད་ཅིག་མ་བདེ་བ་ཡོད་འཕྲོ་ལ་སྡུག་བསྔལ་དུ་འགྱུར་བ་དེ། ད་ལྟ་སོ་སོ་སྐྱིད་པོ་ཡོད་གི་ཡོད་གི་ལ་སྐད་ཅིག་དེ་མ་ཐག་ཏུ་ཡང་སྡུག་བསྔལ་ཡོང་གི་དེ་འདྲ་ཡང་ཡོད་རེད། ལམ་སང་ལམ་སང་། ད་ལྟ་ན་གི་ཡོད་མ་རེད་དེ། ཡང་ཆུ་ཚོད་གཅིག་ཙམ་རྗེས་ལ་ལམ་སང་ན་འགྲོ་གི་དེ་འདྲ་ཡང་ཡོད་རེད་སྡུག་བསྔལ། ད་ལྟ་སྐྱིད་པོ་ཡོད་རེད་དེ། ཡང་སང་གནས་ཚུལ་སྡུག་ཅག་དེ་གོ་ཡོང་དུས་གང་སེམས་པ་མ་སྐྱིད་པ་ཆགས་ཡ་དེ་འདྲ་ཡོད་རེད། དེ་ཙང་འདི་འགྱུར་བའི་སྡུག་བསྔལ་རེད། ད་ལྟ་བདེ་པོ་སྐྱིད་པོ་ཡོད་གི་ཡོད་གི་ལ་སྡུག་བསྔལ་དེ་འདྲ་སླེབས་ཀྱི་འདུག་འགྱུར་བའི་སྡུག་བསྔལ་རེད། འདོད་ལ་ཕན་པའི་ཟས་ཟོས་ནས། ངོམས་ཤིང་འགྲངས་ཏེ། སྐྱིད་པར་ཡོད་པ་ལ། སྲིན་བུ་བར་ལངས་ནས། གླང་ཐབས་ཀྱི་ནད་དྲག་པོ་གློ་བུར་དུ་བྱུང་སྟེ་སྡུག་བསྔལ་བྱུང་བ་ཟེར་བ་དེར་ད་འགྱུར་བའི་སྡུག་བསྔལ་གཅིག་དེར་ཏེ། བསམ་བློ་བཏང་གི་ན། དཔེར་ན་ལུས་ལ་ཕན་པའི་ཟས་ཟོས་ནས་ཟེར། ད་ང་ཚོ་ཁ་ལག་ག་རེ་བྱས་ནས་ཟ་གི་ཡོད་རེད། གཟུགས་པོ་བདེ་པོ་ཡོང་བའི་ཐབས་ཤེས་ལ། དེ་ཡང་བཅུད་ཆེན་པོ་ཟ་ཡའི་ཐབས་ཤེས་བཏང་གི་རེད་བ། ག་རེ་བྱས་ནས་གཟུགས་པོ་ལ་གནོད་གི་མ་རེད། གཟུགས་པོ་ཡག་པོ་ཡོང་གི་རེད། གཟུགས་པོ་ལ་འཕྲོད་པོ་དེ་འདྲ་ཟ་དགོས་རེད་ཟེར། ང་ཚོ་དེ་བཅུད་ཡོད་མཁན་ཁ་ལག་དེ་འདྲ་ཟ་ཡའི་ཐབས་ཤེས་བཏང་གི་རེད་བ། འོ་དེ་འདྲས་ཟ་ནས་ཁ་ལག་དེ་གྲོད་ཁོག་རྒྱགས་རྒྱགས་ཟས། ད་སྐྱིད་པོ་བཏང་ནས་དེ་འདྲས་བསྡད་པའི་སྐར་མ་ཁ་ཤས་ཤིག་བསྡད་ཚར་བའི་རྗེས་ལ། ཐོབ་རྒྱག་དགུ་རྒྱག་ཅིག་ལ། སྲིན་བུ་བར་ལངས་ནས་གླང་ཐབས་ཀྱི་ནད་དྲག་པོ་གློ་བུར་དུ་བྱུང་། སྲིན་བུ་བར་ལངས་ཟེར་ན་དེ་ད་དེའི་ནང་ལོགས་ལ་ཁ་ལག་དེ་གི་རྐྱེན་བྱས་ནས་དེའི་ནང་ལོགས་ལ་འབུ་དེ་འདྲས་ག་རེ་རེ་བྱུང་བ་ཡིན་ན། སྐད་ཅིག་དེ་མ་ཐག་ཏུ་གྲོད་ཁོག་ལ་ཟུག་རྒྱག་ནས། འབུ་དེ་འདྲས་ཡོད་ཀྱི་རེད། དེ་འདྲས་ཀྱི་རྐྱེན་བྱས་ནས་གྲོད་ཁོག་ཟུག་རྒྱག་ནས་ཨ་ར་མ་བདེ་བ་བྱས་ནས་ཡང་བཙོག་པ་འགྲོ་ཡ་གི་ཁ་སོ་གྲོད་ཁོག་བཤལ་འགྲོ་ཡ་སོང་དེ་འདྲས་ལམ་སང་ཟུག་རྒྱབ་ནས་དཀའ་ངལ། ད་ཕྱིན་ཁ་ལག་ཡག་པོ་ཞིག་ཟས་པར་ད། ད་སྐྱིད་པོ་ཡོང་བའི་དུས་ཚོད་འདི་ཁ་ཐུག་དེ་ལམ་སང་ཐོབ་རྒྱག་དགུ་རྒྱག་ཅིག་ལ་གྲོད་ཁོག་ན་ཡ་དེ་འདྲས་ཡོང་གི་འདུག་ཨ། འོ་འདི་འགྱུར་བའི་སྡུག་བསྔལ་རེད། སྲིན་བུ་བར་ལངས་ནས་གླང་ཐབས་ཀྱི་ནད་དྲག་པོ་གློ་བུར་དུ་བྱུང་སྟེ་སྡུག་བསྔལ་བ་དང་། ད་ལྟ་སྐྱིད་པར་ཡོད་འཕྲོ་ལ་ཟེར། ད་ལྟ་སྐྱིད་པོ་ཡོད་པའི་གི་འཕྲོ་དེ་ཡ་པ་གཡུག་བཞག་ནོར་ཕྱུགས་དགྲས་དེད་པ་དང་ཟེར་ཏེ། ད་ལྟ་སྐྱིད་པོ་ཡོད་གི་ཡོད་གི་ལ་ཁྱེད་རང་མི་ཚང་ཕྱུག་པོ་དེ་འདྲས་ཀྱི་མི་བུ་བུ་མོ་དེ་ཡིན་པ་ཡིན་ན། ད་རྒྱུ་ཕྱུག་པོ་རེད། སྐྱིད་པོ་ཡོད་རེད། སྐྱིད་པོ་ཡོད་གི་ཡོད་གི་ལ་ཐོབ་རྒྱག་དགུ་རྒྱག་ཅིག་ལ་སོ་སོ་ལ་རྒྱུ་ནོར་ལོངས་སྤྱོད་ག་རེ་ཡོད་པ་དེ་རྐུ་མ་གིས་བཅོམ་འགྲོ་མཁན་སོང་དེ་འདྲས། ནོར་ཕྱུགས་དེ་འདྲས་ཡོད་ན་ནོར་ཕྱུགས་ཟེར་དུས་གང་ལ་བ་ཕྱུགས་དང་གླང་དང་རྟ་དང་གཡག་དང་དེ་འདྲས་མང་པོ་ཡོད་པ་དེ་ལམ་སང་སྐད་ཅིག་དེ་མ་ཐག་ཏུ་ཇག་པ་དེ་འདྲས་ཀྱིས་འཕྲོག་འགྲོ་ཡ་ལ་སོགས་པ་དེ་འདྲས་གནས་ཚུལ་གོ་ཡོང་དུས་གང་ལ་སྐད་ཅིག་དེ་མ་ཐག་ཏུ་མ་སྐྱིད་པ་ཆགས་ཀྱི་འདུག་ཨ། ནོར་ཕྱུགས་དགྲས་དེད་པ་དང་། ཁང་གཞི་མེས་ཚིག་པ་དང་། སོ་སོའི་ཁང་པ་རྩིག་པོ་དེ་འདྲས་ཡོད་ན་དེའི་མེས་ཚིག་པ་སོགས་ནས་ཐོབ་རྒྱག་དགུ་རྒྱག་ཅིག་ལ་སྐྱིད་པོ་ཡོད་གི་ཡོད་གི་ལས། ལམ་སང་ཁང་པ་མེས་ཚིག་ནས་སྡུག་བསྔལ་དེ་འདྲས་ཡོང་གི་འདུག་ཨ། ནད་གདོན་དྲག་པོ་གློ་བུར་དུ་བྱུང་བ་དང་ནད་དང་གདོན་གྱིས་མནར་ནས་དེ་ནི་སྡུག་བསྔལ་དེ་འདྲའི་ལམ་སང་སྐད་ཅིག་དེ་མ་ཐག་ཏུ་དེ་འདྲའི་ན་ཚ་སྡུག་ཅག་དེ་འདྲའི་ན་ཡོང་ཡ། ཡང་ན་གདོན་གྱིས་མནར་ནས་སེམས་མ་བདེ་བ་བྱས་ནས་སྨྱོ་འབོག་ཆགས་ཡ། འོ་དེ་འདྲའི་ཡོང་གི་འདུག་བ། དེ་ཚོ་གློ་བུར་གློ་བུར་དུ་ཡོང་གི་ཡོད་རེད། ད་ལྟ་སྐྱིད་པོ་ཡོད་གི་ཡོད་གི་ལ་འཕྲོ་འདི་ཕར་གཡུག་བཞག་ནས་ལམ་སང་སྐད་ཅིག་དེ་མ་ཐག་ཏུ་སྡུག་བསྔལ་ཡོང་བ་དེ་འདྲ་ཡོད་རེད། ཕྱི་རོལ་གྱི་གཏམ་ངན་ཐོས་པ་སོགས་འཕྲལ་དུ་སྡུག་བསྔལ་བར་གྱུར་པ་རྣམས་ཏེ། ཡང་སྐབས་འགའ་ལ་ཐོབ་རྒྱག་དགོས་བྱ་ཕྱི་ལོགས་ནས་གནས་ཚུལ་གཏམ་ངན་པ་དེ་འདྲ་གོ། སོ་སོའི་གི་གནས་ཚུལ་དེ་འདྲ་གོ། སོ་སོའི་ཉེ་བོ་གཉེན་ཚན་སྤུན་ཀྱག་དེ་འདྲ་ཤི་ཤག་ཟེར་མཁན་སོང་སྡུག་བསྔལ་དེ་འདྲ་བྱུང་ཤག་ཨེག་སི་ཌེན་ཊི་བྱུང་ཤག་ཟེར་མཁན་སོང་དེ་འདྲའི་གནས་ཚུལ་གོ་ཡོང་དུས་ཀྱང་སྐད་ཅིག་དེ་མ་ཐག་ཏུ་སྡུག་བསྔལ་ཡོང་ཡ་དེ་འདྲ་མང་པོ་ཡོད་རེད། སྤྱིར་འཁོར་བའི་གནས་རིས་འདི་བདེ་སྐྱིད་སྙན་གྲགས། བདེ་སྐྱིད་སྙན་གསུམ་ལྟར་སྣང་། སྙན་གསུམ་ལྟར་སྣང་བ་གང་ལ་ཡང་རྟག་པ་དང་བརྟན་པ་སྤུ་ཙམ་མེད་ཅིང་སྟེ། སྲིད་པ་ཁམས་གསུམ་གྱི་འཁོར་བ་འདིའི་ནང་ལ་གནས་རིས་འདིའི་ནང་ལོགས་ལ། མི་ཡི་གནས་རིས། ལྷ་ཡི་གནས་རིས། ལྷ་མ་ཡིན་གྱི་གནས་རིས། ཨོ་དེ་ཚོའི་ནང་ལ་བདེ་བ་དང་སྐྱིད་པ་སྙན་གྲགས་ཕུན་སུམ་ཚོགས་པ་མིང་ཆེན་པོ་དེ་འདྲའི་ཐོབ་ཡས་ལ་སོགས་པ་དེ་འདྲའི་ཡོད་པ་འདི་གའི་ཐམས་ཅད་དེ་ལྟར་སྣང་བ་ཙམ་རེད། ལྟར་སྣང་བ་ཟེར་ན་དེ་འདྲ་ཡོད་པ་ཙམ་ཅིག་རེད། རྟག་པ་བརྟན་པ་སྤུ་ཙམ་ཡོད་མ་རེད། ད་ལྟ་ཁྱེད་རང་སྐྱིད་པོ་ཡོད་གི་ཡོད་གི་ལ་མི་སྐྱིད་པ་ཤར་འགྲོ་གི་འདུག་ཨ། ད་ལྟ་ཁྱེད་རང་མིང་ཆེན་པོ་ཡོད་གི་ཡོད་ལ་སྐད་ཅིག་གཅིག་ལ་མར་ཟག་འགྲོ་མཁན་དེ་འདྲའི་མང་པོ་ཡོད་རེད། འཛམ་བུ་གླིང་ནང་ལ་སྟོབས་ཆེན་པོ་རྒྱལ་ཁབ་སྟོབས་ཆེན་གྱི་རྒྱལ་ཁབ་དཔེར་ན་ཨ་མི་རི་ཀ་ལྟ་བུ་ཅིག་ཡིན་པས་ན་དེའི་པྲེ་སི་ཌེན་ཊི་ཡོད་གི་ཡོད་གི་ལ་དུས་ཚོད་རྫོགས་སོང་ལམ་སང་མར་ཟག་འགྲོ་གི་འདུག་ཨ། ཨོ་དེ་འདྲས་ཡོང་སྲིད། ལམ་སང་ལམ་སང་འགྱུར་སྲིད་ཀྱི་རེད་ཟེར་གྱི་རེད། ལྟར་སྣང་བ་གང་ལ་ཡང་རྟག་པ་དང་བརྟན་པ་སྤུ་ཙམ་མེད་ཅིང་། མཐར་སྡུག་བསྔལ་ཁོ་ན་ལས་མ་འདས་པ་ཡིན་པས་སྐྱོ་བ་སྐྱེ་དགོས་ཟེར་ཏེ། དེང་སང་ད་གང་ལྟར་ཡང་ག་རེ་ཐབས་ཤེས་ག་རེ་བཏང་ཡིན་ནའི་སྡུག་བསྔལ་ལས་ལོགས་སུ་གྱུར་པ་གཞན་ག་གེ་མི་འདུག་དེང་སང་དེ་ལ་སྡུག་བསྔལ་དེ་དག་ལ་ལྟ་གི་ལྟ་གི་བྱས་དེ་ཚོ་སེམས་ཀྱི་ནང་ལ་དྲན། དེ་ནི་སྐྱོ་བ་སྐྱེ་དགོས་རེད། ཨ་ཙི་དེ་ལ་རྟག་པ་བརྟན་པ་ཁྱོན་ནས་མི་འདུག་སྡུག་བསྔལ་ཤ་སྟག་ཅིག་རེད་ཤག་ངས་བདེ་བར་བརྩི་གི་ཡོད་དེ་བདེ་བ་དེ་བདེ་བ་རེད་མི་འདུག་ཨོ་དེ་ཡང་སྡུག་བསྔལ་གྱི་རྒྱུ་རེད་ཤག་བསམ། དེ་འདྲའི་ཀུན་སློང་སྐྱེས་ནས་ངེས་འབྱུང་གི་བློ་སྐྱེ་ཐབས་ཤེས་བཏང་དགོས་རེད་དེ། གཉིས་པ་སྡུག་བསྔལ་གྱི་སྡུག་བསྔལ་ད་འདི་རེད་ད། ད་གིན་དེ་འགྱུར་བའི་སྡུག་བསྔལ་རེད་བ། ད་འདི་སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་གྱི་སྟེང་དུ་སྡུག་བསྔལ་བྱུང་བ། འོ་འདི་ག་རེ་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་ནི་སྡུག་བསྔལ་སྔ་མ། སྔ་མ་སྔ་མ། སྔ་མ་མ་སངས་བཞིན་དུ། འོ་རེད་ཏག་ཏག་རེད། སྡུག་བསྔལ་སྔ་མ་མ་སངས་བཞིན་དུ་ཕྱི་མས་ནོན་པ་མཛེ་ཐོག་ཏུ་ཕོལ་བྱུང་བ་ལྟ་བུ། དཔེར་ན་སྡུག་བསྔལ་དང་པོ་སྒང་ལ་སྡུག་བསྔལ་ཆེན་པོ་ཅིག་མྱོང་གི་ཡོད་རེད། མྱོང་གིན་མྱོང་གིན་ལ་དེའི་སྟེང་དུ་ཡང་བསྐྱར་སྡུག་བསྔལ་བྱུང་བ། དཔེར་ན་ཁྱོད་རང་མཛེ་ཡི་ན་ཚ་དེ་འདྲ་ན་གི་འདུག་ན་མཛེའི་སྟེང་དུ་ཡང་བསྐྱར་རྨ་དེ་འདྲ་ཐོན་དེ་རྨ་དེ་ཡང་རྡོལ་སོང་བ་ཕོལ་བྱུང་བ་བསམ་དེ་རེད་དེ། འོ་དེ་འདྲ་བྱུང་བ། ཕོལ་ཐོག་ཏུ་རྨ་གཏུབ་པ། འདིའི་ལམ་སང་འདི་མཛེའི་སྟེང་དུ་ད་དུང་གི་ཆུ་སེར་དེ་འདྲ་ཡར་ལངས། ཆུ་སེར་དེ་ཚོ་ཕར་བཤིག་པ་རེད། དེ་ནི་དེའི་སྟེང་དུ་ན་ཟུག་ཆེན་པོ་དེ་འདྲ་རྒྱབ་ཡས་ལ་སོགས་པ་ཚ་ཡས་ནད་ཟུག་ཆེན་པོ་དེ་འདྲ་ཡོང་ཡས། འོ་དེ་འདྲ་ཡོང་བ་དེ་ཚོ་སྡུག་བསྔལ་གྱི་སྟེང་དུ་སྡུག་བསྔལ་རེད། ཕ་ཤི་བའི་སྟེང་དུ་མ་ཤི་བ་ལྟ་བུ། དགྲས་དེད་པའི་སྟེང་དུ་མི་གཅེས་པ་ཤི་བ་ལྟ་བུ་དེ་རེད། ད་ཁྱེད་རང་གི་སྤུན་འདི་ག་ཚོད་རེད། རྒྱུ་ནོར་ལོངས་སྤྱོད་འདི་ཐམས་ཅད་དེ་དགྲས་རྐུ་མ་བརྒྱབ་ནས་ཤོར་སོང་རེད། དེའི་སྟེང་དུ་ལམ་སང་ཁྱོད་རང་གི་གལ་ཆེ་ཤོས་དེ་ཤི་སོང་ངས་ལྟ་བུ་ཡང་། འོ་དེ་འདྲས་སོང་དེ་འདྲས་ཡང་ནས་ཡང་དུ་སྡུག་བསྔལ་གྱི་སྟེང་དུ་སྡུག་བསྔལ་ཡོང་ཡས་དེ་འདྲས་ཡོད་རེད་གསུངས་རེད། དཔེར་ན། ཀུན་མཁྱེན་ཀློང་ཆེན་པའི་གི་གསུང་དེ་འདྲས་ཀྱི་ནང་ལོགས་ལ། ཁྱབ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ག་འདྲས་རེད་ཟེར་དུས་ག་ལ། ཀུན་མཁྱེན་གྱི་གསུང་དེ་འདྲའི་ནང་ལ་དཔེ་ག་འདྲས་བཞག་འདུག་ཟེར་ན། དཔེར་ན། མི་གཅིག་གིས་ཁོ་རང་གི་ཨ་ཕ་ཨ་མ་དེ་ཤི་སོང་རེད་ཟེར་ལབ། ཨ་ཕ་ཤི་ཡོང་དུས་སྒང་ལ་དེ་ནས་སེམས་ཁྲལ་ཞེ་པོ་ལངས་ནས་ཁོ་སེམས་སྐྱོ་ནས་ཤིང་ནགས་དཀྱིལ་ལ་ཕར་ཕྱིན་མི་སུ་གཅིག་མཉམ་དུ་སྐད་ཆ་བཤད་མ་ཕོད། དེ་འདི་སྐད་ཆ་བཤད་ཉན་མ་འདོད། ཁ་ལག་ཟ་ཉན་མ་འདོད། དེ་སེམས་སྐྱོ་ནས་ཤིང་ནགས་དཀྱིལ་ལ་ཕར་འདུག་གཅིག་པོ་སེམས་སྐྱོ་འདི་འདྲའི་འགྲོ་གི་འགྲོ་གི་ལ་སྦྲུལ་གྱིས་སོ་བརྒྱབ་པ་ལྟ་བུ་ཟེར་བ་དེ་འདྲའི་དཔེ་བཞག་ན། ད་ཅིང་ཕ་མ་ཤི་སོང་བ་རེད། སྡུག་བསྔལ་ཡོད་རེད་བ། སེམས་ཁྲལ་ཡོད་གི་ཡོད་གི་ལ་དེའི་སྟེང་དུ་སྦྲུལ་གྱིས་སོ་བཏབ་པ་ལྟ་བུ། དེའི་ནང་ལ་དེ་གཉན་འབུར་དེ་འདྲའི་ཐོན་ནས་གཉན་འབུར་དེ་ནི་ད་འགུལ་སྐྱོད་བཏང་མ་ཐུབ་པ་ཡོད་གི་ཡོད་གི་ལ་དེའི་སྟེང་དུ་མི་གིས་མུར་རྫོག་ཅིག་གཞུས་པ་ལྟ་བུ། འོ་དེ་འདྲའི་ཞུས་ན་སྡུག་བསྔལ་གྱི་སྟེང་དུ་སྡུག་བསྔལ་ཟེར། འོ་ད་དེ་རེད་དེ། སྡུག་བསྔལ་གྱི་སྡུག་བསྔལ་ཟེར་སེམས་ཅན་ད་མང་ཆེ་བ་དེ་འདྲའི་སྡུག་བསྔལ་མྱོང་རྒྱུ་ཡོད་རེད། འཁོར་བའི་གནས་འདི་དག་གནས་འདི་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་སྟེང་དུ་སྡུག་བསྔལ་བརྩེགས་པ་ཁོ་ནས། འོ་དེ་ཙང་སྲིད་པ་ཁམས་གསུམ་གྱི་འཁོར་བའི་གི་གནས་འདི་ལ་ག་བ་སྐྱེ་བ་ལེན་པ་ཡིན་ན་ཡང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་བཤད་མི་དགོས་པ་བྱས། མི་ཡི་གི་ལུང་པ་ག་བ་སྐྱེས་པ་ཡིན་ན་ཡང་སྡུག་བསྔལ་མེད་བསྡད་མཁན་ཅིག་ས་ཆ་ག་བ་ལ་ཡང་ཡོད་མ་རེད། སྡུག་བསྔལ་མྱོང་རྒྱུ་རེད། སྐྱེ་བ་རྒ་བ་ན་བ་འཆི་བ་དེ་འདྲའི་སྡུག་བསྔལ་དེ་འདྲ་ཡོང་འདུག་དེ་ལྟར་རྗེས་ལ་མ་ཤེས་ཀྱི་རེད་ད། འཁོར་བའི་གནས་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་སྟེང་དུ་སྡུག་བསྔལ་བརྩེགས་པ་ལྟ་བུ་ཁོ་ན། དུས་འདའ་བ་ལས་བདེ་བའི་གོ་སྐབས་སྐད་ཅིག་མ་ ཙམ་ཡང་མེད་པ་ཡིན་ནོ། འདི་རེད་ད། སྡུག་བསྔལ་གྱི་སྟེང་དུ་སྡུག་བསྔལ། སྡུག་བསྔལ་བརྩེགས་མ། བརྩེགས་མ་ཟེར་དུས་སྡུག་བསྔལ་གཅིག་གི་སྟེང་དུ་གཅིག་གཅིག་གི་སྟེང་དུ་གཅིག་འོ་ད་འདི་ལ་བརྩེགས་མ་ཟེར་ན་འདིར་ཏེ། འོ་འདི་འདྲས་ཡོང་ནས་བདེ་བ་ནམ་ཡང་ཡོད་མ་རེད་ད་གསུངས་འདུག་སྟེ། སྐད་ཅིག་ཙམ་ཡང་བདེ་བ་ཉམས་སུ་མྱོང་ཡས་དེ་འདྲས་ཡོད་མ་རེད། ཁྱེད་རང་གིས་བདེ་བ་ཅུང་ཟད་ཙམ་ཅིག་བདེ་བ་ཡོད་བསམ་པ་དེ་ཡང་སྡུག་བསྔལ་གྱི་རྒྱུ་རེད་ད། ག་རེ་བྱས་ནས་ཁམས་གསུམ་འཁོར་བའི་ནང་ལ་བསྡད་དེ་ཡོད། འོ་ཡ། ད་གསུམ་པ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཟེར་ཐམས་ཅད་ལ་ཁྱབ་བསྡད་མཁན་སྡུག་བསྔལ། དཔེར་ན་དེ་སྲིད་དང་། ད་ལྟ་ང་ཚོ་དེ་ཆོས་ཉན་གྱི་ཡོད་རེད། ཚང་མ་ཆོས་ཉན་གྱི་གྲོད་ཁོག་ན་གི་ཡོད་མ་རེད། མགོ་ན་གི་ཡོད་མ་རེད། ག་གེ་ན་གི་མི་འདུག་ཆོས་ཉན་གྱི་ཡོད་རེད། སྐྱིད་པོ་ར་ཞིག་མཐོང་གི་འདུག་བ་འདུག་ཟེར་བ་ག་སེམས་ཁྲལ་ཞེ་དྲག་མེད་བསྡད་མཁན་ཞིག་སྡུག་བསྔལ་མེད་པ་མ་རེད། སྡུག་བསྔལ་དེའི་ནང་ལ་ཡོད་རེད་ཟེར་བ་ད་དོན་དག་དེ་རེད། འོ་དེ་འདྲ་བ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། དེ་སེམས་ཅན་ཐམས་ཅད་ལ་ཡོད་རེད། སྡུག་བསྔལ་མེད་པ་འདྲ་བོ་ཡིན་ནའི་སྡུག་བསྔལ་ལས་མ་འདས་པར་ད། སྡུག་བསྔལ་རང་བཞིན་ལས་འདས་ཡོད་པར་ད་དུང་། འོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་ད་ལྟ་རང་རེ་བདེ་བར་རློམ་པ་རྣམས་ཀྱང་དངོས་སུ་སྡུག་བསྔལ་ལྟར་མི་མངོན་ཀྱང་ཟེར་ཏེ། ད་ལྟ་ང་ཚོ་སྐྱིད་པོ་ཡོད་དེ་མཐོང་གི་འདུག་བ། འོ་མཐོང་བ་དེ་གའི་ཐམས་ཅད་དེ་དངོས་སུ་སྡུག་བསྔལ་ལྟ་བུ་ཞིག་ཏུ་མཐོང་གི་མི་འདུག་བ། འོ་དེ་འདྲས་མི་མངོན་ན་ཡང་དོན་དུ་སྡུག་བསྔལ་གྱི་རྒྱུ་ཁོ་ན་ལས་མ་འདས། དོན་དུ་སྡུག་བསྔལ་རང་རེད་གསུངས་འདུག་སྟེ། སྡུག་བསྔལ་གྱི་རྒྱུ་ལས་མ་འདས་པ་ཞིག་རེད། ཡང་བསྐྱར་དེའི་རྐྱེན་བྱས་ནས་སྡུག་བསྔལ་ཡོང་གི་རེད། ཟས་ཟོས་པ་གོས་གྱོན་པ་གནས་ཁང་དང་ལོངས་སྤྱོད། རྒྱན་དང་སྟོན་མོ་ལ་སོགས་པ་ཐམས་ཅད་ཀྱང་སྡིག་པའི་རྒྱུས་གྲུབ་པ་དང་ཟེར་དེ་རེད། ཁ་ལག་ཅིག་ཟས་པ་ཡིན་ནའི་རེད། གོས་ཅིག་གོན་པ་ཡིན་ན་ཡོད། ཟས་གོས། ཟས་ཟོས་པ་དང་གོས་གྱོན་པ། ཁ་ལག་ཡར་ཟས་པ་དང་གོས་གྱོན་པ་ལ་སོགས་པ། ཁང་པའི་ནང་ལ་བསྡད་པ་དང་ལོངས་སྤྱོད་ག་ཚོད་མང་པོ་ཡོད་པ་འདི་གའི་ཐམས་ཅད་དེ་ཡང་། ལོངས་སྤྱོད་ཀྱི་རྐྱེན་བྱས་ནས་སོ་སོ་ལ་རྒྱན་ཆ་དེ་འདྲའི་འདྲ་མ་འདྲ་བཏགས་རྒྱུ་ཡོད་དེ་གའི། སྟོན་མོ་ལ་སོགས་པ་ཟེར་དུས་གང་ལ་པར་ཊི་འདྲ་མ་འདྲ་བཏང་རྒྱུ་ཡོད་དེ་གའི། ཁ་ལག་ཞིམ་པོ་ཟས། དེ་ནི་ཕར་རྫིག་པོ་དེ་འདྲའི་པིག་ནིག་བཏང་གི་འདུག་ང་ཚོ་གླིང་ག་བཏང་བ་ནང་བཞིན། དེ་འདྲའི་ག་ཚོད་ཡོད་ཀྱང་རུང་མེད་ཀྱང་རུང་གང་ལྟར་ཡང་དེ་གའི་ཐམས་ཅད་དེ་སྡིག་པའི་རྒྱུས་གྲུབ་པ་ཤ་སྟག་ཅིག་རེད་གསུངས་དང་། སྡིག་པའི་གི་རྐྱེན་བྱས་ནས་གྲུབ་བཞག་རྒྱུ་ཤ་སྟག་ཅིག་རེད། བྱ་བྱེད་ཐམས་ཅད་ཀྱང་སྡིག་པའི་གཡོ་སྐོལ་འབའ་ཞིག་ལས་མི་འདུག་ལས་ཀ་བྱེད་ཚད་གང་པོ་བྱ་བ་དང་བྱེད་པ་པོ་གཉིས་ཀ་ག་ནས་བསམ་བློ་བཏང་གི་ཡིན་ན་ཡང་། སྡིག་པའི་གཡོ་སྐོལ་ཟེར་སྡིག་པའི་གི་ཁྱེད་རང་ལ་མགོ་སྐོར་བཏང་ནས་ཁྱེད་རང་ལ་ལས་ཀ་བསྐུལ་གི་ཡོད་རེད་གསུངས་པ་ད་དོན་དག་འདིར་ད། དེ་འདྲའི་བཀོད་ནས་ཁྱོད་རང་གི་བྱ་བ་བྱེད་ཚད་གང་པོ་ཐམས་ཅད་དེ་མི་དགེ་བ་ཆགས་འགྲོ་གི་ཡོད་རེད། འོ་ཞག་འདི་གའི་ཐམས་ཅད་དེ་ཡང་གཡོ་སྐོལ་འབའ་ཞིག་ལས་མི་འདུག་པས། འདི་ཐམས་ཅད་ཀྱི་འབྲས་བུ་ནི་སྡུག་བསྔལ་བ་ཁོ་ན་ཡིན། འོ་ད་དེ་འདྲའི་ལས་ཀ་བྱེད་ཚད་གང་པོ་དེ་ཐམས་ཅད་ཀྱང་ཐ་མ་དེ་སྡུག་བསྔལ་གྱི་ལམ་ལ་ཕར་འགྲོ་རྒྱུ་རེད་མ་གཏོགས་བདེ་བ་ཡོད་མ་རེད་གསུངས་པ་རེད། དཔེར་ན་ཇ་དང་རྩམ་པ་ལྟ་བུ་ལ་མཚོན་ན་ད་ཟེར་ཡ། རྫ་དཔལ་སྤྲུལ་རིན་པོ་ཆེ་གིས་དེ་གསུང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེའི་སྐབས་དེ་བོད་གངས་ཅན་ལྗོངས་དུ་བ་ཡིན་ན། རྫ་དཔལ་སྤྲུལ་རིན་པོ་ཆེ་བཞུགས་ས་དེ་ཨ་མདོ་རེད། རྫ་དཔལ་སྤྲུལ་རིན་པོ་ཆེ་ཟེར་ཡ་དེ་རྫ་ཁོག་ཟེར་ནས། ང་ཚོ་ཡིན་ན་ཨ་མདོ་ངོས་ལ་རེད། དེ་ནས་ཚུར་སྡེ་དགེ་ངོས་ལ་ཁམས་པ། དེ་ནས་ཡར་ཕྱིན་དབུས་གཙང་། མདོ་སྟོད་མདོ་སྨད་དབུས་གཙང་ཟེར་གྱི་འདུག་ཨ། ཨ་མདོ་དེ་མདོ་སྨད་ངོས་ལ་རེད། དེ་ནས་ཡང་མདོ་སྟོད་རེད། ད་མདོ་སྨད་ངོས་དེ་ག་བ་ཡོད་ཟེར་དུས་གང་རྒྱ་ནག་དང་ས་འབྲེལ་ཏེ་ཡོད་དེ། རྒྱ་ནག་གི་ས་མཚམས་ལ་རེད། བོད་ཀྱི་ས་མཚམས། དཔེར་ན་ང་ཚོ་གི་ཁམས་པ་ཟེར་ལབ་ཀྱི་འདུག་བ། ཁམས་པ་ལབ་དགོས་རྒྱུ་མཚན་ཅི་རེད་ཟེར། ཡུལ་དབུས་ཀྱི་མཐའ་མཚམས་དེ་བ་ལ་བསྡད་མཁན་དེ་ལ་ཁམས་པ་ཟེར་ལབ་རེད། ཁམས་ཟེར་ཁོ་རང་མིང་ཁོ་རང་དེ་རེད། མཐའ་མཚམས་ལ་བསྡད་མཁན། གཞན་དག་གོ་ཡ་གང་ཡོད་མ་རེད། འོ་འདི་ཡིན་དུས་གང་ལ་རྫ་དཔལ་སྤྲུལ་རིན་པོ་ཆེ་མ་གིར་བཞུགས་སའི་གི་ཁ་ཐུག་དེ་ནས་ཡང་བོད་གངས་ཅན་ལྗོངས་ལ་ཇ་པ་ཏི་དེ་མང་པོ་ཞེ་པོ་ཡོང་གི་ཡོད་རེད། ག་ནས་ཡོང་གི་ཡོད་རེད། རྒྱ་ནག་ནས་ཡོང་གི་ཡོད་རེད། ཇ་པ་ཏི་བག་ཆུང་དེ་འདྲ་འདུག་བ། ཇ་བག་ཆུང་དེ་འདྲ། འོ་དེ་ཚོ་ཚང་མ་རྒྱ་ནག་ནས་ཡར་ཡོང་གི་ཡོད་རེད། འོ་འདི་ཡོང་གི་ཡོད་པ་སོང་ཙང་ད་དཔེར་ན་ཁྱེད་རང་གིས་ཇ་བཏུང་ཡས་དེ་ལ་བསམ་བློ་གཏོང་དང་གསུང་བར་ད་ཅི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ཁྱེད་རང་གིས་རྩམ་པ་ཟ་གི་འདུག་བ། རྩམ་པ་འདི་ལ་ཅིག་ལྟོས་དང་། ཁ་ཤས་ཀྱིས་ཡང་བོར་ཤོར་བྱེད་ཀྱི་རེད། རྫ་དཔལ་སྤྲུལ་རིན་པོ་ཆེ་སྤྱིར་བཏང་ཤ་བཞེས་ཀྱི་མ་རེད། ཤ་ཟ་མཁན་ལ་དཔེ་མ་སྲིད་དམའ་འབེབས་ཆེན་པོ་གནང་གི་རེད། རྫ་དཔལ་སྤྲུལ་རིན་པོ་ཆེ་ཤ་ཟ་མཁན་ཚོ་ལ་མཉེས་ཀྱི་མ་རེད། འོ་སེམས་ཅན་སྲོག་བཅད་རྒྱུ་ཡོད་མ་རེད་བསམ། སེམས་ཅན་ཚེ་ཐར་བཏང་ཡ་ལ་སོགས་པ་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་གནང་མཁན་ཅིག་རེད། རེད་དེ་ཡང་འདི་ལབ་དུས་གང་ལ་ཤ་མ་ཟ་མཁན་ཚོ་སྡིག་པ་བྱེད་ཀྱི་མེད། ཤ་ཟ་གི་མེད་ཟེར་ཡ་ཡོད་མ་རེད་ད་གསུངས། དཔེར་ན་ཆ་བཞག་ན་ཇ་བཏུང་མཁན་ཚོ་ཇ་ཤ་མ་རེད་བ་དེ། རྩམ་པ་ཟ་མཁན་ཚོ་རྩམ་པ་ཤ་མ་རེད་བ། ད་ཟེར་ཡ་ད་ག་རེ་རེད་དོ། སྡིག་པ་འདུག་ག་མི་འདུག་ཇ་དང་རྩམ་པ་ལྟ་བུ་ལ་མཚོན་ན། ཇ་ནི་ས་རྒྱ་ཡུལ་དུ་བཏབ་པའི་ལྡུམ་བུ་ཡིན་ཏེ། ཇ་དེ་གི་དེ་བཏབ་ས་དེ་རྒྱ་ནག་ལ་སྐྱེ་གི་ཡོད་རེད། བོད་གངས་ཅན་ལྗོངས་ལ་ཇ་ཡོང་ཡ་དེ་མང་ཆེ་བ་རྒྱ་ནག་ནས་ཡར་འཁྱེར་འགྲོ་གི་ཡོད་རེད། འོ་དེ་ཇ་མ་གི་ཇ་སྐྱེ་ས་དེ་རྒྱ་ནག་གི་དེ་འདྲའི་ཤིང་དང་ཤིང་ལྡུམ་བུ་དེ་འདྲའི་ནང་སྐྱེ་གི་ཡོད་རེད། དེའི་ས་བོན་འདེབས་པ་དང་ཟེར་བ་ད་དང་པོ་ཇ་འདེབས་དུས་མ་ས་ལ་མ་བཏབ་དུས་གང་ལ། ས་བོན་འདེབས་པ་དང་ལོ་མ་བྲེག་པ་སོགས་ཀྱི་དུས། སྲོག་ཆགས་བསད་པ་ཡང་གྲངས་ཀྱིས་མི་ཆོད་ཟེར་བ་ཡ་ད། ཇ་ ཇ་བཏུང་ན་སྡིག་པ་འདུག་མི་འདུག་ཁ་ལག་ཟས་ཚད་གང་པོ་ཐམས་ཅད་སྡིག་པ་རེད་ད། ནི་ཁ་ཤས་ཟེར་རུ་ང་ནོན་ཝེཇ་ཡིན་ཟེར། ཝེཇ་ཡིན་ཟེར། ནོན་ཝེཇ་ཟེར། ནོན་ཝེཇ་དེ་ཚོ་ཤ་ཟ་མཁན་རེད་བ། ཤ་ཟ་མཁན་དེ་སྡུག་ཅག་རེད་ཟེར། ཝེ་ཇི་ཊེ་བལ་ཟ་མཁན་དེ་ཡག་པོ་རེད་ཟེར་མཁན་དེ་འདྲས་བཤད་མཁན་རེད། ཝེ་ཇི་ཊེ་བལ་ཟ་མཁན་ཡ་དེ་རེད་ད་ཟེར་ད། དེ་ཙང་ཁ་ལག་ཟ་ཚད་གང་པོ་སྡིག་པ་མེད་པ་མི་སྲིད་པ་རེད་ད། འོ་དེ་ཡིན་ཙང་མ་ཡིན། ཁ་ལག་ཟ་དུས་སྒང་ལ་སེམས་རྩེ་གཅིག་ཏུ་གཏད་ནས་སེམས་དྲན་ཤེས་བརྟན་པོའི་སྒོ་ནས་ཁ་ལག་ཟ་དགོས་རེད་གསུང་ཡས་དེ་རྒྱུ་མཚན་དེ་རེད་དེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལྷག་པར་དུ་སངས་རྒྱས་ཤཱཀྱ་ཐུབ་པ་རྒྱ་གར་འཕགས་པའི་ཡུལ་ལ་བཞུགས་དུས་སྒང་ལ་ཁོང་གི་སློབ་མ་དེ་ཚོ་དགྲ་བཅོམ་པ་དང་དགེ་སློང་རིགས་དེ་གས་དེ་བསོད་སྙོམས་ལ་ཕེབས། བསོད་སྙོམས་ལ་ཕེབས་ཙང་ལ་ཁ་ལག་ཅིག་རག་སོང་ཙང་སྐད་རྒྱག་གི་མ་རེད། ཁ་ལག་ཟ་དུས་སྒང་ལ་འུར་ཏིང་ཏིང་ཡོང་ཡ་ཐོག་དེ་འདྲའི་རྩ་བ་ཉིད་ནས་གནང་གི་མ་རེད། ཁ་ལག་ཟ་དུས་སྒང་ལ་མའིན་ཕུལ་ཡོད་རེད་ངས་དེ་ཁ་སང་ལབ་ཡིན། འོ་དེ་དེ་བརྟན་པོ་བྱས་ནས་ཟ་དགོས་རེད། གང་ཡིན་ཟེར་ན་དེ་ཚོ་ལས་སྡིག་པའི་ལས་མང་པོ་ཡོད་རེད་ད། དེ་འདྲའི་བསམ་བློ་བཏང་དགོས་རེད། སྡིག་པར་མ་འགྲོ་བའི་ཐབས་ཤེས་བཏང་དགོས་རེད། ད་ང་ཚོས་དེ་འདྲའི་སྣང་བ་གང་ཤར་གང་ད་ན་བསམ་བློ་ཁོ་རང་འཁོར་གྱི་ཡོད་མ་རེད། ཁ་ལག་ཟ་དུས་སྒང་དེ་གང་བྱུང་མང་བྱུང་སྐད་རྒྱབ་ཡ། འོ་དེ་འདྲའི་གི་སྒོ་ནས་སྡིག་པ་མི་དགེ་བ་མང་པོ་བསགས་ཀྱི་ཡོད་རེད་ད། ཇ་བཏུང་མཁན་གཅིག་པོ་ལ་ཡིན་ནའི་ཇ་བཏབ་དུས་སྒང་ལ་ཇ་དེ་ཕར་གཏོར་དུས་སྒང་ལ་བྲེག་དུས་སྒང་ལ། འོ་སེམས་ཅན་སྲོག་ཆགས་ཆུང་ཆུང་དེ་འདྲའི་གྲངས་མེད་གྲངས་མེད་མང་པོ་ཤི་གི་ཡོད་རེད་གསུངས་ད། འོ་ད་ཇ་ལ་སྡིག་པ་འདུག་བ། ད་དེར། དར་རྩེ་མདོ་མན་ཆད་ན་མི་ཡི་ཁུར་རྟ་བྱས་འོང་སྐབས་མི་རེ་རེས་ཀྱང་ཁག་62་རེ་ཁུར་ནས་རེད་བས། ཁག་62་རེ་ཁུར་ནས་འོང་། འོ་དེ་རེད། ད་ཇ་དེ་གས་དེ་བྲེགས་ནས་མ་གི་རྒྱ་ནག་ལ་མ་གི་ཇ་དེ་ལེན་ནས་དེ་ནི་ཇ་བག་ཆུང་དེ་འདྲས་བྱས། དེ་ནི་ག་ཚོད་མཐོ་པོ་མཐོ་པོ་བཟོ་གི་ཡོད་རེད། སྒམ་དེ་འདྲས། འོ་སྒམ་དེ་འདྲའི་ནང་ལ་དར་རྩེ་མདོ་ཟེར། དར་རྩེ་མདོ་དེ་རྒྱ་ནག་དང་བོད་ཀྱི་ས་མཚམས་རེད་དེ། འོ་དེ་བ་ནས་མ་ནི་ཡ་དེ་ནི་སྐྱེལ་ཡོང་གི་རེད། མ་ནི་ཡ་སྐྱེལ་ཡོང་མཁན་གྱི་མི་དེ་ཚོ་ག་འདྲས་ཡོད་རེད། དེ་ནི་སྒམ་15 20 30་དེ་འདྲས་གང་ད་སྒམ་དེ་ག་ཚོད་མེད་འགྲོ། ད་ག་ཚོད་ཀི་ལོ་ཕལ་ཆེར་ཀི་ལོ་5་ཙམ་10་ཙམ་བྱེད་མཁན་དེ་འདྲས་མེད་འགྲོ། འོ་གང་ལྟར་དེ་འདྲས་བྱེད་མཁན་15 20་དེ་ཁྱེར་ནས་ད་ནི་དཔེ་སྡུག་པོ་མྱངས་ནས་ཡར་མར་འོར་གྱི་ཡོད་རེད་གསུངས་ཏེ། དར་རྩེ་མདོ་མན་ཆད་ནས་མི་ཡི་ཁུར་རྟ་བྱས་འོང་སྐབས་མི་རེ་རེས་ཀྱང་ཁག་62་རེ་62་རེ་ཁུར་ནས་འོང་། དེ་ཐམས་ཅད་ཀྱང་མགོ་ལ་བཏེགས་ནས་ཁུར་བས་དཔྲལ་བའི་པགས་པ་བསྲེགས་ཏེ་རུས་པ་སྐྱ་སེང་སྐྱ་སེང་ངེ་དེ་མཐོང་ཀྱང་ད་དུང་ཡང་ཁུར། ད་དེ་རེད། ད་ཇ་ཕར་ཚུར་ཀུ་ལི་རྒྱུག་མཁན་ཇ་ཁྱེར་འོར་མཁན་གྱི་མི་ཅིག་ཡོད་རེད་བ། སྒམ་60་ར་གྲངས་ཅིག་དེ་འདྲའི་ཁྱེར་ཡར་མར་དགོས། འདི་ཡང་མགོའི་སྟེང་དུ་བཞག་ནས་ཡར་མར་ཁྱེར་ནས་ཡོང་གི་ཡོད་རེད་གསུངས་རེད། དེ་འདྲའི་རྐྱང་རྐྱང་ལས་ཀ་བྱེད་ཡོང་དུས་མགོ་ཡི་སྐྲ་ཐམས་ཅད་ཕིགས་ནས་པགས་པ་གཅིག་པུ་མ་གཏོགས་མཐོང་ཡ་མེད་པ་དེ་འདྲའི་མང་པོ་ཡོད་རེད་ཟེར། མི་དེ་ཚོ་སྡུག་པོ་དེ་འདྲའི་མྱང་གི་ཡོད་རེད་ཟེར། ད་དུང་ཇ་པ་དེ་དེ་ཇ་དེ་གི་དེ་མགོའི་སྒང་ལ་ཁྱེར་ནས་ཡར་མར་འོར་གྱི་ཡོད་རེད་ཟེར། ད་སྡིག་པ་དཀའ་ངལ་ག་འདྲའི་མང་པོ་རྒྱག་གི་འདུག་ད་ཇ་འཐུང་ཡ་ལ་བསམ་བློ་མ་བཏང་ན། ད་འདུག་གས་དགེ་བ་འདུག་གས་ཟེར་ན་དགེ་བ་ཡོད་མ་རེད་ད། དེང་སང་བསམ་བློ་ཡག་པོ་བཏང་ནས་ཇ་འཐུང་དགོས་རེད། བསམ་བློ་ཡག་པོ་བཏང་ནས་ཁ་ལག་ཟ་དགོས་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད་དེ། དེ་ཐམས་ཅད་ཀྱང་མགོ་ལ་བཏེགས་ནས་ཁུར་བས་དཔྲལ་བའི་པགས་པ། དཔྲལ་བ་ཟེར་ན་དེ་རེད། ད་ཐོད་ཀོ་དང་དེ་འདྲ་མགོ་དེ་དེ་ཁ་ཐུག་དེ། པགས་པ་བསྲེགས་ཏེ་རུས་པ་སྐྱ་སེང་ངེ་དེ་མཐོང་ཀྱང་། རུས་ཁོག་དེ་འདྲ་སྐྱ་སེང་ངེ་མཐོང་ཡས་དེ་འདྲའི་གི་ཕྱག་འཚལ་བ་རེད། ད་དུང་སྒམ་མང་པོ་ཁྱེར་ནས་ཡར་མར་འོར་གྱི་ཡོད་རེད་གསུངས་ཏེ། རྡོ་ཐོག་ཡན་ཆད། རྡོ་ཐོག་ཡན་ཆད་དུ་མཛོ་གཡག་དྲེའུ་སོགས་བཀལ་ནས་འོང་སྐབས། ད་དར་རྩེ་མདོ་ནས་ཡར་ཕྱིན་པ་འདི་ཡར་འདབས་འདི། བོད་གངས་ཅན་གྱི་ལྗོངས་ཀྱི་ས་མཚམས་ལ་སླེབས་ཚར་དུས་སྒང་ལ། དེ་ནི་མཛོའི་སྒང་ལ་བཀལ་ནས་སྐྱེལ་གྱི་ཡོད་རེད། གཡག་སྒང་ལ་བཀལ་ནས་དྲེའུ་ཟེར་དུས་སྒང་ལ་ད་དྲེལ་དང་རྟ་དང་དེ་འདྲའི་སྒང་ལ་བཀལ་ནས་སྒམ་དེ་གས་དེ་བཀལ་ནས་དེ་བོད་ལ་ཡར་འོར་ནས་ཚོང་རྒྱག་ག་འགྲོ་གི་ཡོད་དེ། སོགས་བཀལ་ནས་འོང་སྐབས་དེ་ཐམས་ཅད་ཀྱང་རྒྱ་ཆེ་གློ་བུ་ཡང་། དེ་ཐམས་ཅད་ཀྱང་། ག་རེ་ཟེར་ད་རྡོ་ཐོག་ཡན་ཆད་དུ་མཛོ་གཡག་དྲེའུ་སོགས་ལ་བཀལ་ནས་འོང་སྐབས་དེ་ཐམས་ཅད་ཀྱང་རྒྱབ་ཆད་ཏག་ཏག་རེད། རྒྱབ་ཆད། རྒྱབ་ཆད་གློ་བུ་སྤུ་བྱི། བཀོལ་སྤྱོད་ཀྱི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་སྟེ། འོ་ཡ་ད་དེ་ཟེར་ཡ། ཇ་པ་དེ་དེ་ཡར་བཀལ་ཡོང་དུས་སྒང་ལ་གཡག་དང་། དྲེལ་དང་། དེ་ནི་རྟ་དང་དེ་ནི་མཛོ་དང་དེ་འདྲའི་སྒང་ལ་བཀལ་ཡོང་དུས་སྒང་ལ་ད་ག་སེ་འདུག་སེ་བཀལ་ན་ཡོང་མ་རེད་བ། ལམ་ཁ་གི་ཡག་པོ་ཡོད་ཀྱི་མ་རེད། རི་སྒང་ལ་ཡར་འགྲོ་དུས་སྒང་ལ་མར་རིལ་འགྲོ་གི་རེད་བ། དེ་ཡིན་ཙང་ག་རེ་བྱེད་ཀྱི་རེད། ཐག་པ་བསྡམ་གྱི་རེད། གྲོད་ཁོག་ལྟེ་བ་ལ་སྙིང་རྗེ། དེ་འདྲས་བསྡམས་ཡོང་དུས་སྒང་ལ་རྒྱབ་ཆད་ཟེར་དུས་སྒང་ལ་རྒྱབ་ལ་རྨ་བཟོས་བཟོས་འཁྱེར་གྱི་ཡོད་རེད་ཟེར་ནོ། ད་སེམས་ཅན་དེ་ཚོ་རྒྱབ་ཆད་ཟེར་དུས་སྒང་ལ། དེ་ནས་ག་རེ་ཟེར་ན་གློ་བུག་ཟེར་དུས་སྒང་ལ་འདི་གི་གྲོད་ཁོག་གི་འོག་འདི་གི་ འདིའི་འོག་དེ་གའི་དེ་ཐམས་ཅད་དེ་སྤུ་དེ་ཚོ་ཟད་རྨ་བཟོས་ཨི་ཁུང་དེ་འདྲས་ཕུག་ཡོད་རེད་གསུངས། ད་ཐག་པ་བསྡམས་ནས་ད་དོ་རྐང་པ་ཕ་གིར་ཕར་བཀར་ནས་ཐག་པ་འཐེན་དེ་འདྲས་བྱེད་ཅིང་དེའི་གཟུགས་པོ་ལ་ཕར་རྨ་བཟོས་བཟོས་དེ་འདྲས་བྱས་ནས་སྤུ་ཐམས་ཅད་ཕར་སྐམ་ཚར་རེད། དེ་འདྲའི་སྡུག་པོ་མྱངས་ནས་མ་ནི་ཡར་འཁྱེར་ཡོང་གི་ཡོད་རེད། ད་སེམས་ཅན་ཚོ་ལ་སྡུག་པོ་ག་འདྲས་བཏང་གི་འདུག་ད། ད་ཇ་བཏུང་དུས་གང་ཧ་ཧ་ཧུ་ཟེར་བཏུང་ན་འགྲིག་གི་འདུག་གས། འགྲིག་གི་མི་འདུག་བ་གསུངས་པ་རེད། འོ་དཀའ་ངལ་དེ་འདྲས་ཡོད་དེ། རྒྱབ་ཆད་གློ་ཕུག་སྤུ་བྱིས་ཟེར། སྤུ་བྱིས་ཟེར་ན་སྤུ་དེ་གའི་ཐམས་ཅད་ཕར་གོག་ཚར་བ་རེད་ཟེར་ན་སྤུ་ཡོད་མ་རེད། པགས་པ་དེ་འབུ་འོ་དེ་ངས་ཐག་པ་བཏགས་ས་དེ་ཁ་ཐུག་དེ་ན་སྤུ་ཐམས་ཅད་གོག་དེ་ཡོད། སྙིང་རྗེ། གཡག་དང་དྲེལ་དང་རྟ་མཛོ་དེ་ཚོ་དེ་འདྲའི་སྡུག་པོ་མྱོང་དགོས་རེད། ད་དུང་སྣ་ཁུག་ལ་ཐག་པ་བཏགས་གི་མ་རེད། འོ་དེ་འདྲའི་དཀའ་ངལ་མང་པོ་ཡོད་རེད། བཀོལ་སྤྱོད་ཀྱི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་སྟེ། འོ་དེ་འདྲའི་སྡིག་པ་མི་དགེ་བཀོལ་སྤྱོད་ཟེར་དུས་གང་ལ་ལས་དེ་འདྲའི་བཀོལ་གི་འདུག་བ། རྟ་དང་འདི་མཛོ་དང་གཡག་དེ་ཚོ་ལ། བཀོལ་སྤྱོད་ཟེར་དུས་གང་ལ་སྡུག་པོ་བཏང་ནས་ཁོང་ཚོའི་སྒང་ལ་ཁལ་བཀལ་གི་ཡོད་རེད་གསུངས། ད་དེ་འདྲའི་གི་སྡུག་པོ་བྱས་ནས་དེ་འདྲའི་སྡུག་པོ་བཏང་སེམས་ཅན་ལ་སྡུག་པོ་བཏང་ནས་དེ་ཡར་བོད་གངས་ཅན་ལྗོངས་ལ་ཚེ་བྱ་བ་དེ་སླེབས་ཀྱི་ཡོད་རེད། བྱ་བག་ཆུང་དེ། བྱ་དེ་ཉོ་ཚོང་གི་དུས་ཀྱང་ད་བྱ་དེ་ཡ་གི་བོད་ལ་སླེབས་ཚར་དུས་གང་ལ་ད་ཕར་བཙོང་དགོས་རེད། ཉོ་དགོས་རེད་བ། དེའི་སྐབས་སུ་ཡང་མནའ་དང་ཁྲེལ་ལ་མི་བརྩི་གཡོ་སྒྱུ་དང་རྩོད་པ་ཁོ་ནས་ཚོང་བྱེད་ཟེར་རེད། ད་ཚོང་རྒྱབ་དུས་གང་ལ་ཚོང་པ་དེ་ཚོ་ག་འདྲ་ཞིག་རེད། མི་ལ་མགོ་སྐོར་བཏང་གི་རེད། གཡོ་སྒྱུ། གཡོ་སྒྱུ་ཟེར་ན་ཧ་གོ་གི་རེད་བ། གཡོ་ཟེར་དེ་སོ་སོས་རྫུན་བཤད་པ་དེ་རྫུན་བཤད་གི་མེད་ཟེར་གི་དེ་ལ་གཡོ་རེད། སྒྱུ་ཟེར་དེ་མི་མགོ་སྐོར་བཏང་ཡས་དེ་རེད། གཡོ་སྒྱུ་ཟེར་ད་དོན་དག་དེ་རེད་དེ། སོ་སོས་རྫུན་བཤད་པ་དེ་རྫུན་བཤད་གི་མེད་གཏོང་མདོག་འོ་དེ་མི་གཞན་དག་ལ་མགོ་སྐོར་བཏང་ཡས་ཐབས་ཤེས་དང་གཡོ་སྒྱུ་ཟེར་ཚིག་གཉིས་མཉམ་དུ་ཡོད་ད་ལྟ། གཡོ་དང་སྒྱུ་གཉིས་ཟེར། དེ་ཙང་མནའ་དེ་འདྲས་སྐྱེལ། དེ་ནི་ཁྲེལ་མེད་པ་བྱས། ག་རེ་ག་གོང་ག་ཚོད་རྒྱབ་ཐུབ་ནས་ཁེ་བཟང་རེད་བསམ། འོ་དེ་འདྲའི་ཁྲེལ་མེད་ཀྱི་ལས་ཀ་དེ་འདྲ་བྱས། དེ་ནི་གཡོ་སྒྱུ་ཁོ་ནའི་སྒོ་ནས་རྩོད་པ་གཅིག་གཅིག་ལ་འཁྲུག་པ་རྒྱབ། རྩོད་པ་རྒྱབ། ཚིག་སྡུག་རིགས་ངན་ཚད་ལབ་རེས་བྱས། དེ་ནི་དེ་འདྲའི་ཕར་ཚུར་ཉོ་ཚོང་བྱས་ནས་ཚོང་རྒྱབ་ཀྱི་ཡོད་རེད་གསུངས་པ་རེད། ཚོང་ཟོང་ཡང་ཕལ་ཆེར་ལུག་གི་བལ་དང་ཚ་རུ་ཚ་རུ་སོགས་ལ་བྱས། ད་ཚོང་རྒྱག་དུས་གང་དེ་འདྲའི་པེ་ཤ་སྤྲད་ཡ་ཡོད་ས་མ་རེད། དེ་དུས་གང་བོད་གངས་ཅན་ལྗོངས་ལ། པེ་ཤ་དེ་འདྲའི་ཤུགས་ཆེན་པོ་དེ་ཕར་ཚུར་དེ་འདྲའི་ལེན་ཡ་གི་དང་དེ་འདྲའི་ཤུགས་ཆེན་པོ་ཡོད་ཀྱི་མ་རེད། བོད་གངས་ཅན་ལྗོངས་ལ་དཔེར་ན་དངུལ་སྲང་ཟེར་ཡ་དང་དེ་འདྲའི་དེ་ག་རེ་ཟེར་དགོས་རེད། ཊམ་ཀ་དང་དེ་འདྲའི་ཤུགས་ཀྱི་དེ་འདུག་བ། དངུལ་དེ་འདྲའི་དེ་ནི་ལྷ་ས་དང་དེ་དབུས་གཙང་དེ་བ་ལ་ཤུགས་ཆེན་པོ་ར་དེ་མ་གཏོགས་མཐའ་མཚམས་མཐའ་མཚམས་དེ་བ་དེ་འདྲའི་ཤུགས་ཆེན་པོ་ཨ་ཡིན་ན། གལ་ཏེ་ཡོད་པ་ཡིན་ནའི་དེ་འདྲའི་ཤུགས་ཆེན་པོ་རང་ཡོད་མ་རེད། ད་ཤུགས་ཆེ་བ་ག་རེ་ལ་ཚོང་ཕར་ཚུར་བྱ་དེ་ཡ་མི་གཞན་དག་ལ་དེ་ཁོ་རང་ཚོ་ག་རེ་ལེན་གྱི་ཡོད་རེད་ཟེར། ལུག་གི་བལ་ལེན་གྱི་ཡོད་རེད། ཚ་རུ་ཟེར། ཚ་རུ། ཚ་རུ་ཟེར་དུས་གང་ལ། ལུག་ཆུང་ཆུང་གི་སྤུ། ལུག་གི་སྤུ་གུ་དེ་འདྲའི་གི་པགས་པ། ད་ཚ་རུ་ཟེར་ན་འདི་རེད་ད། ལུག་སྤུ་གུ་ཆུང་ཆུང་དེ་འདྲའི་བསད་དེའི་པགས་པ་དེ་མཉེན་པོ་ཡོད་ཟེར་ཡོད་ད། ད་ཚ་རུ་ཟེར་ད་དུག་ལོག་རྫིག་པོ་ཞེ་པོ་བརྩི་གི་རེད། དེ་ནི་དེ་ཕྱུ་པའི་གི་ཟུར་དུ་བ་ལ་བཏགས་གི་མི་འདུག་བས། ཕྱུ་པའི་ཟུར་མ་གི་ལ་དགར་གི་མི་འདུག་བས་ཚ་རུ། དེ་ནི་དེ་འདྲའི་སྟོད་ཐུང་དེ་འདྲའི་བཟོ་གི་འདུག་བ། ད་དེ་འདྲའི་གི་སྡིག་པ་ཆེན་པོ་བྱེད་ཀྱི་ཡོད་རེད། ལུག་ཆུང་ཆུང་དེ་འདྲའི་སྙིང་རྗེ་དར་ལ་ཕབ། དེ་ནི་རྩེད་མོ་རྩེ། ཨ་མའི་འོ་མ་འཐུང་ཡས་ཀྱི་དུས་ཚོད་རྩེད་མོ་རྩེ། འཕག་འཚག་གློད་པའི་སྐེ་མཚམས་དེ་ལ་འོ་མ་བཏུང་མ་བཅུག་དེ་བསད། དེའི་པགས་པ་དེ་དེ་བཟོས་དུག་ལོག་བཟོ་དགོས་རེད། མི་སེང་གེ་ད་སྲིན་པོ་རེད་འདུག་བ། ད་བསམ་བཏང་ན། འོ་ཡ། ཕལ་ཆེར་ཚོང་ཟོང་ཡང་ཕལ་ཆེར་ལུག་གི་བལ་དང་ཚ་རུ། ཚ་ར་རུ་སོགས་ལ་བྱེད། བལ་དེ་ཡང་དབྱར་ཁའི་དུས་ལུག་ཤིག་དང་། ཞོ་སྐྱེས་སོགས་སྲོག་ཆགས་དང་སྤུ་ཉག་མང་ཉུང་མེད་པ་ཡོད་པ་ལ། མང་ཉུང་མེད་པ་ཡོད་པ་ལ། སྤུ་ཉག་མང་ཉུང་མེད་པ་ཡོད་པ་ལ། དེ་དག་ལས་ཕལ་ཆེར་ནི་གྲིས་བྲེགས་པའི་དུས་མགོ་བཅད་སྐེད་པ་བཏུམ། ནང་ཆ་ཕྱུང་སྟེ་བསད། འོ་ད་དེ་རེད། ད་རྫ་དཔལ་སྤྲུལ་རིན་པོ་ཆེ་དེ་འདྲས་གསུང་ཡས་ད་ཧང་སང་ཡས་རེད་འདུག་བ། ང་ཚོ་ད་དྲན་དྲན་ས་མ་རེད། དེ་འདྲས་བསམ་བཏང་དུས་གང་ལ། ད་རྫ་དཔལ་སྤྲུལ་རིན་པོ་ཆེ་ཁོང་རྣམ་པ་ཚོ་སངས་རྒྱས་དངོས་རེད་བ། ད་མ་འོངས་པའི་གདུལ་བྱ་ལ་དེ་འདྲའི་ཕན་ཡས་ཆེད་དུ་དེ་འདྲའི་ད་ཚིག་ཤུགས་ཆེན་པོ་དེ་འདྲས་གསུང་ཐུབ་ཀྱི་ཡོད་དེ། བལ་དེ་ཡང་ད་བལ་མཉམ་དུ་བརྗེ་པོ་རྒྱག་ཡས་བལ་དེ་འདུག་ལྟ་དུས་གང་ལ་སྡིག་པ་མེད་དེ་འགའི་བཟོ་འདྲ་ཞིག་འདུག་ག་འོ་དེ་བལ་དེ་ལ་ཡི་སྡིག་པ་བསམ་གྱིས་མི་ཁྱབ་པ་ཡོད་རེད་གསུངས་རེད། ག་འདྲས་རེད་ཟེར་དུས་གང་ལ་དབྱར་ཁ། ད་དཔེར་ན་དེ་ས་མར་སི་ཛིན་དུ་བ་སླེབས་ཡོང་དུས་བོད་གངས་ཅན་ལྗོངས་ལ་དེ་ནི་གནམ་ཏོག་ཙམ་དྲོད་བབས་བསྡད་ཡོད་རེད། དེ་འདྲའི་སྐབས་ལ་བལ་དེ་ཚོ་བྲེག་གི་ཡོད་ད། ལུག་གི་བལ་བྲེག་གི་ཡོད་དེ། ལུག་གི་བལ་བྲེག་ཡོང་དུས་གང་ལ་ལུག་གི་བལ་དེ་ཚོའི་དཀྱིལ་ལ་ཤིག་སྟོང་ཕྲག་མང་པོ་ཡོད་གསུངས། ད་ཤིག་སྟོང་ཕྲག་མང་པོ། ལུག་ཤིག་དང་ཞོ་སྐྱེས། ཞོ་སྐྱེས་ཟེར་དུས་གང་ལ་ཕལ་ཆེར་དེ་མིན་ཚོ་ཨུ་པི་ཡ་ཟེར་མ་རེད་དེ། ང་ཚོ་ནི་འབྲི་ཤིག་ཨོ་དེ་འདྲས་ད་ཤིག་དང་འབྲི་ཤིག་དེ་འདྲས་ད་དེ་ནས་ཀྲོ་མ་སུམ་དེ་འདྲས་དཀར་པོ་དེ་རིགས་ད་གྲངས་མེད་གྲངས་མེད་མང་པོ་ཡོད་རེད། ད་གྲི་གིས་དེ་འདྲས་དྲས་ཡོང་དུས་སྒང་ལ་འབུ་དེ་ཚོ་ཁ་ཤས་ཀྱིས་མགོ་བཅད་ཀྱི་ཡོད། ཁ་ཤས་ལག་པ་བཅད་ཀྱི་ཡོད་རེད། ཁ་ཤས་ཀྱིས་དེའི་ནང་ལོགས་ལ་ནང་ཁྲོལ་ཟེར་དུས་རྒྱུ་མ་དེ་ཚོ་སྐྱ་ཉེ་རེ་བཏོན་ནས་དེ་འདྲས་འབུ་བསད་པ་དེ་འདྲས་གྲངས་མེད་མང་པོ་རེད་ཟེར། བལ་གཏུབ་དུས་སྒང་ལ། ད་བལ་གྱི་དུག་ལོག་གོན་ཟེར་དུས་སྒང་ལ་དེ་སྐྱིད་པོ་རེད་འདུག་བསམ་བཏང་ན། འོ་དེ་འདྲས་ཡོད་རེད་དེ། མི་ཟེར་མཁན་དེ། བལ་དེ་ཡང་དབྱར་ཁའི་དུས་ལུག་ཤ་དང་ཞོ་ཁྱི་ལ་སོགས་པའི་སྲོག་ཆགས་དང་སྤུ་ཉག་མང་ཉུང་མེད་པ་ཡོད་པས་སོ། སྤུ་དང་། སྤུ་ཡི་གྲངས་ག་ཚོད་ཡོད་པ་དེ་ག་ཚོད་ཅིག་ཤིག་གི་དེ་ག་ཚོད་ཡོད་རེད་གསུངས་རེད། སྤུ་ཉག་གྲངས་མང་ཉུང་མེད་པ་ཟེར་དུས་སྒང་ལ། དོན་དག་ག་རེ་ཟེར་དགོས་རེད། ཤིག་དང་དེ་འདྲའི་སྲོ་མ་གི་རིགས་དེ་འདྲའི་གྲངས་མེད་མང་པོ་ཡོད་རེད། དེ་དག་ཀྱང་དེ་དག་ལས་ཕལ་ཆེར་ནི་གྲིས་བྲེགས་པའི་དུས། སྤུ་ཡ་གྲིས་བྲེགས་ཡོང་དུས་སྒང་ལ་མགོ་བཅད་དེ་སྐེད་པ་བརྡུངས་པ་དང་ནང་ཤ་ཕྱུང་སྟེ་བསད་པ་དང་། ནང་ཤ་ཕྱུང་ཟེར་དུས་སྒང་ལ་ནང་ལོགས་ཀྱི་རྒྱུ་མ་དེ་ཚོ་བ་ཚང་མ་སྐྱ་ནི་རེ་ཐོན་ལྟ་བའི་ཤིག་དེ་འདྲའི་ག་ཚོད་མང་པོ་ཡོད་ཀྱི་རེད་དང་། འོ་ཡ། མ་ཤི་བ་རྣམས་ཀྱང་བལ་དང་ལྷན་དུ་བཅུག་དབུ་ཐུམ་ལ་ངན་སོང་ཁོ་ན་བྱས་པ་ཡིན། ད་མ་ཤི་ད་ཁ་ཤས་ཤི་ཁ་ཤས་མ་ཤི་བ་དེ་གྲིས་མ་ཐུབ་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲས་བལ་མཉམ་དུ་དང་དེ་བལ་དེ་གས་དེ་ཚང་མ་གཅིག་གི་སྒམ་དེ་འདྲའི་ནང་ལ་བདག་ནས་བཙིར་ཡོང་དུས་སྒང་ལ་དེ་ཤིག་དེ་གས་དེ་དབུ་སུག་ཐད་ནས་ཤི་འགྲོ་གི་རེད་གསུངས། ད་དབུགས་བཏང་ས་མེད་པ་བྱས། ད་མ་ཤི་བ་དེ་འདྲ་ཡོད་ནས་ད་དམྱལ་བའི་ནང་ལ་ལྷུང་བ་ནང་བཞིན་རེད། དབུགས་བཏང་ས་མེད་པ་བྱས་བཙིར་ནས་བལ་ཐམས་ཅད་པ་དེ་འདྲའི་གི་དཀྱིལ་ལ་བལྟས་ནས་དེ་ཁོ་ཤི་འགྲོ་གི་རེད། ཤིག་དེ་གས་དེ། ཚ་རུ་ཡང་ལུ་གུ་འཕྲལ་དུ་སྐྱེས་པ་དེ་དབང་པོ་ཐམས་ཅད་རྫོགས། འོ་དེ་ཚ་རུ་ཟེར་དེ་ལུག་གི་སྤུ་གུ་ཅིག་འདྲ་ལུ་གུ་དེ་འདྲ་དེ་འདྲ་སྐྱེས་སོང་ན། འོ་དེ་གས་དེ་སྐྱེས་པ་འཕྲལ་དུ་སྐྱེས་པ་དེ་དབང་པོ་ཐམས་ཅད་རྫོགས་ཟེར་དུས་སྒང་ད་དེ་ལུག་དེ་ཚོ་གི་མིག་དང་ཨམ་ཅོག་དང་རྐང་པ་དང་གཟུགས་པོ་དང་དེ་ཚོ་ཕར་ཐང་ཐང་ཡག་པོ་ཡོད་ནི་ཕར་ཚུར་འཕག་འཚག་གློད་པའི་སྐབས་མཚམས་དེ་སྐྱིད་པོ་བཏང་བའི་དུས་ཚོད་དེ། བདེ་སྡུག་གི་ཚོར་བ་དང་ལྡན། ད་བདེ་བ་སྐྱིད་པོ་བཏང་ཡ་ཡོད་པ། དཀའ་ངལ་དེ་འདྲ་འཕྲད་དུས་ཀ་དཀའ་ངལ་ཡོད་པ་ལུག་དེ་ཧ་གོ་གི་ཡོད་རེད། སྐྱིད་པོ་ཡོད་པ་དེ་སྐྱིད་པོ་དེ་ལུག་དེ་ཧ་གོ་ཐུབ་ཀྱི་ཡོད་རེད། དེ་འདྲའི་ཚོར་བ་ཡོད་པའི་སྐབས་དེར། ལུས་ཀྱང་ཉམས་བརྟས་ཟེར་དུས་སྒང་ལ་ལུས་དེ་ཚོ་ཤུགས་རབ་ཞིག་བརྟས་ཏེ་ཕར་རྒྱུག་ཚུར་རྒྱུག་བྱས་ནས་སྐྱིད་པོ་བཏང་ཡའི་དུས་ཚོད་དེ་རེད་དེ། གཡོན། གསོན་པོའི་དང་པོ་སྐྱིད་པར་ཡོད་པའི་དུས་སུ་འཕྲལ་དུ་བསད་པ་ཡིན་ཟེར་ད། ད་ལུག་འདི་གི་འདི་ད་ལུག་ཆུང་ངུ་དེ་བསམ་བློ་བཏང་ཤེས་པ་སྐྱིད་པོ་བཏང་ཕར་རྒྱུག་ཚུར་རྒྱུག་བྱེད། ཨ་མའི་འོ་མ་བཏུང་ཡང་ཕར་རྩེད་མོ་རྩེ་ག་དེ་འདྲ་བྱེད་སྐྱིད་པོ་བཏང་ཡའི་དུས་ཚོད་འདི་སྐབས་ཐོག་ལ་ཏག་ཏག་ཁོ་རང་དེ་ནི་མི་དེ་ཚོ་གིས་བསད་བཞག་གི་རེད། བསད་ནི་ཚ་རུ་ཟེར་ནས་ལུག་ཕྲུག་གི་པགས་པ་དེ་དཔེ་མི་སྲིད་འཇམ་པོ་ཡོད་ཟེར་ཡོད་ད། ད་ཧམ་པ་མ་རེད་པས། དེ་སོ་སོའི་གི་ལུས་ལ་ཁབ་ཅིག་བཙུགས་ནས་ཚ་གི་འདུག་ཕ་གི་ད་དེ་འདྲའི་ཟེར་ཡ་ལ་ཡ་ང་བག་ཚ་གང་ཡང་ཡོད་མ་རེད། ཡ་ཁོ་ན་བྱས་པ་ཡིན་ཏེ་ཚ། དེ་དང་པོ་སྐྱིད་པར་ཡོད་པའི་དུས་སུ་འཕྲལ་དུ་བསད་པ་ཡིན་པས་རྨོངས་པ་དུད་འགྲོ་ཡིན་ཀྱང་འཆི་བ་ལ་ནི་འཚེར། ད་རྨོངས་པ་གང་ཡང་མི་ཤེས་ཀྱི་ལྐུགས་པ་དུད་འགྲོ་དེ་ཚོ་ཡིན་ནའི་ཤི་ཡ་ལ་ད་དགའ་གི་མ་རེད་བ། དེ་ད་འཚེར་གི་རེད་བ། འཚེར་སྣང་བྱེད་ཀྱི་རེད་བ། དེ་འཚེར་ཟེར་དུས་གང་ལ་འཚེར་སྣང་བྱེད་འཇིགས་སྣང་བྱེད་སྐྱིད་པོ་ཡོད་མ་རེད། དེ་འདྲ་ཤི་ཡ་འདོད་པ་ཡོད་མ་རེད་སྙིང་རྗེ། ཡུམ། གསོན་པ་ལ་ནི་དགའ་ཟེར་བ་མ་ཤི་བ་ཅན་གསོན་པོ་བསྡད་ཡ་ལ་དགའ་པོ་ཡོད་རེད། ཤི་ཡ་ལ་ཁོ་ཚོ་འཚེར་སྣང་བྱེད་ཀྱི་ཡོད་རེད། དགའ་གི་ཡོད་མ་རེད། གནད་གཅོད་ཀྱི་སྡུག་བསྔལ་ནི་མྱོང་། གནད་གཅོད་ཟེར་དུས་གང་ལ་དེ་ནི་སྡུག་བསྔལ་གྱི་ཕ་གི་སྡུག་བསྔལ་མང་པོ་བཏང་བཞག་པ་དེ་ཚོ་ལ་དེ་སྡུག་བསྔལ་དེ་ཞེ་པོ་ཅིག་མྱོང་གི་ཡོད་རེད། ཕྲུ་གུ་བསད་པའི་མི་རྣམས་ཀྱང་སྡུག་བསྔལ་ནི་བུ་གཅིག་པོ་ཤི་བའི་མ་ཇི་ལྟར་མཐོང་ཆོས་སུ་གྱུར་པ་དེ་ཡིན་ཟེར་རེད་ད། ཕྲུ་གུ་བསད་པའི་མ་རྣམས་ཀྱང་ཟེར་དུས་གང་ལ་ལུག་གི་ཕྲུ་གུ་དེ་བསད་ཚར་སོང་ན། དེ་ལུག་ཕྲུག་དེ་གིས་ལུག་ཕྲུག་ཁོ་རང་ད་བསད་པ་རེད་དེ། ཨ་མ་དེ་ཚོ་ཡང་མ་གཅིག་ལ་བུ་གཅིག་ཤི་བ་ལྟ་བུ་དཀའ་ངལ་དཔག་ཏུ་མེད་པ་མྱོང་གི་ཡོད་རེད། ད་ལུག་གི་ཨ་མ་དེ་ཚོ་ཡང་ཡིན་ཅེས། དེ་གཞན་དག་གང་ཡང་མི་འདུག་བ། དེ་རིང་སང་ང་ཚོ་ཌིས་ཀོ་ཝ་རི་དེ་འདྲ་བོད་དེ་ཊི་ཝི་ནང་ལ་དེ་འདྲ་སྤྲེའུ་མང་པོ་བསྟན་གྱི་འདུག་བ། སྤྲེའུ་དེ་ཚོའི་སྤུ་གུ་ཆུང་ཆུང་དེ་འདྲ་དེ་ནི་ཤི་འགྲོ་དུས་གང་སྙིང་རྗེ་དང་ཨ་མ་དེ་གི་རོ་དེ་ཁྱེར་ནས་ད་ཉི་མ་མང་པོ་ཅིག་རོ་དེ་ཁྱེར་ནས་ད་དུང་ཤི་མེད་པ་ནང་བཞིན་ཅིག་ཁྱེར་འགྲོ་གི་མི་འདུག་བ། འོ་དེ་ག་ཚོད་དཀའ་ངལ་ཡོད་རེད་ཕ་མ་ཚོ་ལ། སྤུ་གུ་ཤི་ཚར་དུས་གང་ལ། དེ་ནི་ལུག་གི་ཨ་མ་ལུག་ཕྲུག་བསད་ཡོང་དུས་གང་ལ་ཨ་མ་དེ་ཚོ་ག་ཚོད་དཀའ་ངལ་ཡོད་ཀྱི་རེད་དེ་བསམ་བཏང་དང་། འོ་ཡ་བསད་པའི་མ་རྣམས་ཀྱང་སྡུག་བསྔལ་ནི་བུ་གཅིག་པོ་ཤི་བའི་མ་ཇི་ལྟར་མཐོང་ཆོས་སུ་གྱུར་པ་དེ་ཡིན་ཟེར་བ་དང་། ཨ་མ་གཅིག་ལ་བུ་གཅིག་ཡོད་ན་དེ་ཤི་སོང་ན་དཀའ་ངལ་ག་ཚོད་ཡོད་རེད། དེ་མཐོང་ཆོས་མྱོང་འགྱུར་དེ་མངོན་སུམ་དུ་དེ་འདྲས་མཐོང་གི་འདུག་བ་གསུངས་ཏེ། དེ་ལྟ་བུའི་སྒྱུ་རྩལ་མྱོས་པ་སོགས་ལ་བསམ་ན་ཟེར། འོ་དེ་འདྲས་ཀྱི་དེ་ནི་རྒྱུ་དང་རྩ་བ། རྒྱུ་ཡི་རྩ་བ་དེ་འདྲས་ཅིག་རེད། ད་བལ་དེ་ཚོ་ཡོང་ས། དཀའ་ངལ་དེ་འདྲས་ཅིག་རེད། སྡིག་པ་ཁོ་ན་གི་རྒྱུ་དེ་འདྲས་ལ་ལྟོས་ནས་རྩ་བ་དེ་སྡིག་པ་ཁོ་ན་ལས་ཡོང་མི་འདུག་བས། འོ་དེ་སྒྱུ་རྩལ་གྱིས་མྱོས་བཞག་པའི་གི་ཅ་ལག་བལ་དེ་ཚོ་པགས་པ་དེ་ཚོ་ཚ་རུ་དེ་ཚོ། དེ་ཚོ་ལ་བསམ་ན་ཁམ་གཅིག་ཙམ་བཏུང་ཡང་ངན་སོང་གི་རྒྱུ་བྱེད་པ་ལས་མི་འཇུག་ཟེར། དེ་འདྲའི་ཇ་ཁམ་བུ་གཅིག་བཏུང་ནས་ངན་སོང་ལ་མ་འགྲོ་བའི་ཐག་ཆོད་ཚར་བ་རེད་གསུང་གི་ཡོད་རེད་ད། རྫ་དཔལ་སྤྲུལ་རིན་པོ་ཆེས་གསུང་གི་འདུག་ད་ཇ་དཀའ་ངལ་ག་འདྲས་འདུག་ཤ་ད་ཟ་གི་ཡོད་མ་རེད། དེ་ནས་ཇ་བཏུང་ཡས་ལ་དཀའ་ངལ་འདུག་བ། དེ་ནི། དེ་ག་ཟེ་ད་ངན་སོང་ལ་མར་འགྲོ་ཡ་ཐག་ཆོད་པ་འདྲ་བོ་རེ་ཞིག་རེད་དོ། རྩམ་པ་ཡང་ད་རྩམ་པའི་སྐོར་གསུངས་འདུག་ཡང་དེ། རྩམ་པ་ཡང་དང་པོ་ཞིང་ལ་སློག་བརྒྱབ་པའི་གནས་སྐབས་ས་འོག་གི་འབུ་ཐམས་ཅད་ས་སྟེང་དུ་བྱུང་། ས་སྟེང་གི་འབུ་ཐམས་ཅད་ས་འོག་ཏུ་མནན། རྨོས་ལང་གར་སོང་གི་རྗེས་སུ་བྱ་རོག་དང་བྱིའུ་སོགས་ཁ་ཏའི་ཁོམ་མེད་པར་འབུ་འགུམ་གྱིན་འགྲོ་བ་དེ་ཡིན་ཟེར་ཏེ་ད། ད་རྩམ་པ་དེ་དང་པོ་ག་རེ་བྱེད་ཀྱི་རེད། རྩམ་པ་དེ་དང་པོ་ཡོང་སའི་འབྲུ་དེ་སྐད་ཅིག་གསུང་གི་ཡོད་རེད་ད། དང་པོ་འབྲུ་དེ་མར་བཏབ་ཡོང་དུས་སྒང་ལ་ཞིང་ཁ་ལ་མར་བཏབ་ཡོང་དུས་སྒང་ལ། དེ་ནི་གླང་རྨོ་གི་རེད་བ། ཞིང་ཁ་རྨོ་གི་རེད་བ། འོ་དེ་ཞིང་ཁ་ཡར་ས་ཡར་སློག་གི་རེད། ས་ཡར་སློག་ཡོང་དུས་ས་ཡར་བྲུས་འགྲོ་གི་རེད། ས་ཡར་སློག་ཡོང་གི་རེད། རྨོས་རྒྱབ་གི་ཡོད་རེད། རྨོས་རྒྱབ་པའི་གནས་སྐབས་ལ་ས་འོག་གི་འབུ་ཐམས་ཅད་ས་སྟེང་དུ་ཡར་འཁྱེར་ཡོང་གི་རེད། ས་སྟེང་གི་འབུ་ཐམས་ཅད་ས་འོག་ལ་མར་ཚུད་གི་ཡོད་རེད། དེ་ས་སྟེང་ལ་ཡོད་དེ་གི་འབུ་འདི་ཚོ་མར་འོག་ལ་སའི་འོག་ལ་སླེབས་སོང་དུས་ཤི་འགྲོ་གི་རེད་བ། ས་འོག་ལ་ཡོང་གི་འབུ་དེ་གི་དེ་ས་སྟེང་སླེབས་སོང་ཁོ་ཡང་སྐྱིད་པོ་ཡོད་མ་རེད། འོ་དེ་འདྲས་མེད་དུས་དེ་ནི་གླང་གི་མདོག་གླང་རྨོ་གི་རྨོ་གི་བྱེད་གླང་འགྲོ་གི་འགྲོ་གི་བྱེད་དུས་སྒང་དེའི་རྒྱབ་ལོགས་ལ། བྱ་བྱིའུ་དེ་ཚོ་ད་འབུ་མང་པོ་ཡོད་ར། བྱ་བྱིའུ་དེ་ཚོ་དེ་འདྲས་འདིའི་རྗེས་ལ་ཡོང་བྱས་དེ་ནི་ཟ་གི་ཡོད་རེད། ཁ་དལ་ཁོམ་མེད་པ་ཟེར་དུས་སྒང་ལ་འབུ་ག་ཚོད་ཟ་ས་རེད། ད་ཁོང་ཚོ་དེ་ཟ་ངལ་གསོ་ཡས་ངལ་གསོ་རྒྱག་ཡས་ཁོ་རང་དུས་ཚོད་ཡོད་མ་རེད། གང་ཟེར་འབུ་མང་དྲགས་ནས་བྱ་བྱིའུ་དེ་ཚོ་ལ། འོ་དེ་འདྲས་གར་སོང་གི་རྗེས་སུ་བྱ་རོག་དང་བྱིའུ་སོགས་ཁ་དལ་ཁོམ་མེད་པ་ཟེར། པ་ག་ཚོད་ཟ་ས་རོགས་ཤིག་འོ་འབུ་དེ་འདྲས་མང་པོ་ཟ་གི་འདུག་འོ་དེ་འདྲས་མང་པོ་སེམས་ཅན་མང་པོ་བསད་ནས་འབྲུ་དེ་དེ་འདྲས་ཡོང་གི་ཡོད་ད་གསུངས་ད། རྩམ་པའི་རྒྱུ་དེ་འབྲུ་དེ་དེ་འདྲས་ཡོད་དཀའ་ངལ། འབུ་འགུམ་གྱིན་འགྲོ་བ་དེ་ཡིན་ཟེར། འབུ་དེ་གིས་ད་འགྲོ་གི་འགྲོ་གི་བྱས་ནས་ཁ་ལ་ཟ་གི་འདུག་ཟེར་གི་རེད་བྱིའུ་དེ་ཚོ་གིས། དེ་བཞིན་དུ་ཞིང་ལ་ཆུ་འདྲེན་སྐབས། དེ་ནི་ཡར་ག་ཅེའི་སྟོན་ཐོག་དེ་ཡར་ག་ཅེའི་སྐྱེས་ཡོང་དུས་སྒང་ལ། ད་ཞིང་ཁ་ལ་ཆུ་འདྲེན་ཡོང་དུས་སྒང་ལ། བརླན་ལ་གནས་པའི་སྲོག་ཆགས་ཐམས་ཅད་སྐམ་ལ་བཀྲམ། ཆུ་བརླན་ཆུ་དཀྱིལ་ལ་བསྡད་མཁན་གྱི་འབུ་དེ་གི་དེ་ཚང་མ་ས་སྐམ་པོ་ལ་ཕར་ཐལ་འགྲོ་མཁན། འོ་ས་སྐམ་པོ་ལ་བསྡད་མཁན་འབུ་དེ་གི་ཐམས་ཅད་དེ་ཆུ་དཀྱིལ་ལ་ཕར་ལྷུང་། དེ་འདྲས་བྱས་ནས་གཅིག་གཅིག་ལ་གོ་ལྡོག་ནས་དེ་ནི་དཀའ་ངལ་མང་པོ་སེམས་ཅན་ལ་སྡུག་པོ་དེ་འདྲས་མང་པོ་བཏང་གི་འདུག་སྐམ་ལ་གནས་པའི་སྲོག་ཆགས་ཐམས་ཅད་གཤེར་གྱིས་བསད། གཤེར་ཟེར་དུས་སྒང་ལ་ཆུ་བརླན་ཞིང་གཤེར་བ། གཤེར་བ་ཟེར་ཆུ་རློན་པའི་གི་ལི་ཀུའི་ཌི་ཊི་ཟེར། དེ་འདྲས་ལ་ལི་ཀུའིཌ་ལ་ཟེར་གི་རེད། གང་ལྟར་བརླན་ཞིང་གཤེར་བའི་འོ་རང་བཞིན་གྱི་རྐྱེན་བྱས་ནས་ཤི་འགྲོ་གི་ཡོད་རེད། གང་ཡིན་ཟེར་ན་སྐམ་པོ་ལ་བསྡད་མཁན་གྱི་འབུ་རེད་མ་གཏོགས་ཆུ་དཀྱིལ་ལ་བསྡད་མཁན་འབུ་རེད་མི་འདུག་བ། ད་ཆུ་དཀྱིལ་ལ་བསྡད་མཁན་གྱི་འབུ་དེ་གི་དེ་ཆུ་ས་ཆ་སྐམ་པོ་སྒང་སླེབས་སོང་ཁོང་ཚོ་ཡང་ཤི་འགྲོ་གི་ཡོད་རེད། དེ་བཞིན་དུ་ས་བོན་འདེབས་པ་འབྲེག་པ་བརྡུང་བ་སོགས་ཀྱི་དུས་བསད་པའང་གྲངས་ཀྱིས་མི་ལང་། ས་བོན་བཏབ་དུས་སྒང་ལ། ས་བོན་ཞིང་ཁ་སྟོན་ཐོག་བཙས་མ་བརྔ་དུས་སྒང་ལ། ཞིང་ཁ་བཙས་མ་བརྔ་ཚར་བའི་རྗེས་ལ་ཞིང་ཁ་དེ་དེ་ནི་འབྲུ་དེ་གི་དེ་བརྡུང་དུས་སྒང་ལ། འབྲུ་དེ་ཕར་ང་ཚོས་ནི་མི་ཤིན་ལ་བཅུག་དུས་སྒང་ལ། འོ་དེ་འདྲའི་སྐབས་ལ་སེམས་ཅན་གྲངས་མེད་མང་པོ་ཤི་འགྲོ་གི་ཡོད་རེད་ད། འོ་ད་དེ་རྩམ་པ་བཟོ་ཡ་གི་རྒྱུ་དེ་ནི་དེ་རེད་ད། སེམས་ཅན་གྲངས་མེད་མང་པོ་བསད་བཞག་པའི་རྒྱུ་རེད། དེ་དག་ལ་བསམ་ན། འབུ་སྦྲང་ཁོ་ན་ཆེས་ཆེ་བའི་འགམ་པ་དང་འདྲ། འོ་དེ་ཚོ་ལ་བསམ་བློ་བཏང་གི་ཡིན་ན་འབུ་དང་སྦྲང་མ་དེ་ཚོ་བསད་བཞག་པའི་གི་རྩམ་པ་བཟོས་བཞག་པ། འབུ་དང་སྦྲང་མའི་རྩམ་ཚུར་བསྡུར་ནས་རྩམ་པ་བཟོས་བཞག་པ་དེ་འདྲའི་འགམ་པ་དང་གཅིག་པ་རེད་འདུག་བ་གསུངས་ད་དོན་དག་ད་རྩམ་པ་ཟ་ཡས་ལ་སྡིག་པ་འདུག་ཨ། ཇ་བཏུང་ནས་སྡིག་པ་འདུག་ཨ། དེ་ནི་ས་ཕྱི་དེ་ཚོ་ནས་ནི་སྡིག་པ་ཡོད་དང་ཡོད་གཅིག་པ་གཅིག་རྐྱང་རེད། འབུ་སྲིན་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་བསད་ཀྱི་ཡོད་རེད། ད་དེ་རིང་སང་བསམ་བློ་བཏང་ན་པེ་སི་ཊི་སའིཌ་སི་ཁོང་ཚོས་དུག་བླུགས་འདུག་ཨ། འབུ་དེ་ཚོ་བསད་ཡས་ཆེད་དུ། འོ་དེ་འདྲས་བསད་བཞག་པའི་གི་རྒྱུ་དེ་དག་རྒྱུ་དེ་འདྲས་བྱས་བཞག་པའི་གི་དེ་ནི་བསགས་ས་ཕྱི་དེ་ཚོ་ད་ང་ཚོས་ཟ་གི་ཡོད་རེད། དེ་ཚོ་ཡང་སྡིག་པ་ཤ་སྟག་ཅིག་རེད་འདུག་ཨ། སྡིག་པ་མེད་དེ་གི་ཅི་ཡང་ཡོད་མ་རེད། ཁ་ལག་ཟ་ཚེ་གང་པོ་དེ་ཐམས་ཅད་རེད། དེ་དག་ལ་བསམ་ནས། འོ་ཡ། དེ་བཞིན་དུ། དེ་བཞིན་དུ། མར་དང་འོ་མ་སོགས་ཀྱང་དཀར་གསུམ་དང་མངར་གསུམ་ཞེས་སྡིག་མེད་དང་གཙང་མར་བརྩི་ཡང་སྟེ། ད་དཀར་གསུམ་མངར་གསུམ་ཟ་དགོས་རེད་ཟེར་དུས་སྒང་ལ་ང་ཚོ་སྐབས་འགའ་ལ། ང་རང་ཚོ་དེ་འདྲའི་རང་བརྩི་གི་འདུག་བ། ཆོ་ག་ཕྱག་ལེན་དེ་འདྲའི་འདུག་བ། སྨྱུང་གནས་དེ་འདྲ་བཏང་ཡོང་དུས་སྒང་ལ་དེ་ནི་དཀར་གསུམ་མངར་གསུམ་ཟ་དགོས་རེད་ཟེར་ན། སྨྱུང་གནས་བཏང་ཡས་ཀྱི་ལྷ་དེ་གཙོ་བོ་དེ་ག་རེ་ཟེར་ན་སྤྱན་རས་གཟིགས་11་ཞལ་དེ་རེད། སྨྱུང་གནས་ཀྱི་ལྷ་དེ། སྤྱན་རས་གཟིགས་11་ཞལ་དེ་དེ་ནི་ག་རེ་ཟེར་དགོས་རེད་དེ། རྒྱུད་སྡེ་བཞིའི་ནང་ལ་བསམ་བཏང་ན་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར། རྒྱུད་སྡེ་བཞིའི་ནང་ནས་དམའ་ཤོས་བྱ་རྒྱུད་ཀྱི་དགོངས་པ་ལྟར་དུ་བྱས་ནས་གཙང་། ཁྲུས་ལན་གསུམ་གོས་ལན་གསུམ་བརྗེ་པོ་བརྒྱབ། ཟས་དཀར་གསུམ་མངར་གསུམ་ཟ་ཟེར་ཏེ། བྱ་རྒྱུད་ཀྱི་ནང་ལ་བ་འཛུལ་ཚར་དུས་སྒང་ལ་དོག་གཟུགས་པོ་དེ་ཉི་མ་རེ་རེ་ཐེངས་གསུམ་ཙམ་བཀྲུ་དགོས་རེད། དོག་ལོག་དེ་ཚོའི་ཉི་མ་རེ་རེ་ཐེངས་གསུམ་ཙམ་བརྗེ་པོ་བརྒྱབ་ནས་གསར་པ་གོན་དགོས་རེད། དེ་ནས་ཟས་དེ་ཚོའི་དཀར་གསུམ་མངར་གསུམ་ཟ་དགོས་རེད། ཤ་ཟ་རྒྱུ་ཡོད་མ་རེད། མར་ཟ་རྒྱུ་ཡོད་མ་རེད་གསུངས་ནས་དེ་འདྲའི་ཆོ་ག་ཕྱག་ལེན་དེ་འདྲའི་བཏང་ཡས་ཡོད་རེད་དེ། རེད་དེ་ཡིན་ནའི་ད་དཀར་གསུམ་མངར་གསུམ་དེ་ཚོ་ཡང་སྡིག་པ་མེད་པ་རེད་མི་འདུག་ད་གསུངས་རེད། ད་རྫ་དཔལ་སྤྲུལ་རིན་པོ་ཆེ་གསུང་ཡས། འོ་མ་དཔེར་ན་མར་དང་འོ་མ་ལ་སོགས་པ་དག་ཀྱང་དཀར་གསུམ་དང་མངར་གསུམ་ཞེས་སྡིག་པ་མེད་པ་དང་གཙང་མར་བརྩི་བ་ནང་བཞིན་ཡོད་དེ། ཏོག་ལེ་དང་བེའུ་ལུ་གུ་སོགས་ཕལ་ཆེ་བ་ནི་བསད། འོ་དེར་ད། ཏོག་ལེ། ཏོག་ལེ་ཟེར་ན། ཁམས་སྐད་རེད་དོ་དེ་ཚང་མ། ཏོག་ལེ་ཟེར་དུས་གཡག་གི་སྤུ་གུ་ལ་ཏོག་ལེ་ཟེར། ད་ང་ཚོ་སྐབས་འགའ་ལ་ང་ཚོ་འདི་ཨ་མདོ་མ་རེད་བ། ཨ་མདོ་བ། དེ་ཡིན་དུས་གང་ལ་རྫ་དཔལ་སྤྲུལ་རིན་པོ་ཆེ་ཨ་མདོ་གི་སྐད་དེ་འདྲ་དེ་དེ་གསུང་ཡོང་དུས་གང་ལ་དེ་ང་ཚོས་ཧ་གོ་གི་མ་རེད། ཁ་སང་དབྱངས་རྟ་རིན་པོ་ཆེས་འདི་གསུངས་འདུག་སྔས་མ་ང་ཡང་མ་གི་འདྲི་ས་ཝ་ར་ཎ་སི་དུ་ཁྲིད་དུས་གང་ལ་ཏོག་ལེ་ཟེར་དུས་གང་ལ་གཡག་ཕྲུག་གཡག་གི་སྤུ་གུ་དེ་འདྲ་ལ་གོ་གི་རེད། ཆིན་ཆིན་དེ་འདྲ། ཏོག་ལེ་དང་བེའུ། བེའུ་ཟེར་དུས་གང་ལ་བ་ཕྱུགས་ཀྱི་སྤུ་གུ། བེའུ། ལུ་གུ་ཟེར་དུས་ལུག་གི་སྤུ་གུ་ལུག་ཕྲུག་ད་ཟེར་ཡ། མར་དང་འོ་མ་དེ་ཚོ་དཀར་གསུམ་མངར་གསུམ་ལ་ཁྱེད་རང་གིས་སྡིག་པ་མེད་པ་ནང་བཞིན་བརྩི་གི་འདུག་སྟེ། དཀར་གསུམ་མངར་གསུམ་གང་ནས་བཟོ་གི་ཡོད་རེད་ཧ་གོ་གི་ཡོད་པས་གསུང་བ་རེད། ད་རྫ་དཔལ་སྤྲུལ་རིན་པོ་ཆེ། དཔེར་ན་དེ་ཚོ་ད་འབྲི་དང་། དེ་ནི་ག་རེ་ཟེར་དགོས་རེད། ལུག་དང་བ་ཕྱུགས་དང་། དེ་ཚོའི་གི་སྤུ་གུ་སྐྱེ་ཡོང་དུས་སྤུ་གུ་དེ་ཚོ་ཕར་གཡུག་བཞག་ཁོང་ཚོའི་གི་ཐོབ་ཐང་དེ་མ་སྤྲད། འོ་མ་བཏུང་མ་བཅུག་དེ་ནི་སོ་སོའི་གི་འོ་མ་དེ་ལེན་དེ་འདྲས་བྱས་བཞག་པའི་སྡུག་པོ་བཏང་བཞག་རྒྱུ་ཤ་སྟག་ཅིག་རེད་ད་གསུངས་པ་དེ། ཏོག་ལེ་དང་བེའུ་དང་ལུ་གུ་སོགས་ཕལ་ཆེ་བ་ནི་བསད་ཟེར་དུས་གང་ལ་ད་དེ་འདྲའི་ཆུང་ཆུང་སྐབས་ནས་བསད་ནས་ཟ་གི་རེད་ད། ཁམས་ངོས་ལ་དེ་ཤུགས་ཆེན་པོ་ཞིག་ཡོད་ཀྱི་རེད་བ། རྫ་དཔལ་སྤྲུལ་རིན་པོ་ཆེ་ཨ་མདོ་ལ་བཞུགས་ཀྱི་ཡོད་རེད། ཁམས་ལ་ཕེབས་ཀྱི་ཡོད་རེད། སྐབས་འགའ་ལ་བོད་གངས་ཅན་ཡང་དབུས་གཙང་ལ་ཡང་གནས་སྐོར་ལ་ཕེབས་ཀྱི་ཡོད་རེད། རྫ་དཔལ་སྤྲུལ་རིན་པོ་ཆེ། འོ་དེ་འདྲའི་ཕེབས་ནས་གང་ལྟར་མ་གི་བཞུགས་ཀྱི་ཡོད་པ་སོང་ཙང་ཁམས་ཀྱི་བླ་མ་དེ་ཚོ་ད་བོད་ཀྱི་བླ་མ་དེ་ཚོ་ཤ་ལ་དགའ་པོ་རེད། ཤ་མར་སྤགས་ཐུད་སོགས་ད་དེ་ཚོ་ལ་དགའ་པོ། ད་གང་ཡིན་ཟེར་ན་བོད་གངས་ཅན་ལྗོངས་ལ་སབ་ཇི་དེ་ཞེ་དྲག་ཡོད་ས་མ་རེད། སྔོ་ཚལ་གྱི་རིགས་དེ་ཞེ་དྲག་རང་། དེ་མེད་དུས་གང་ལ་ད་དེ་འདྲའི་ལ་སྐྱབས་བཅོལ་དགོས་ཀྱི་ཡོད་རེད་བ། ད་དེ་འདྲའི་སྟེང་ནས་དཀར་གསུམ་མངར་གསུམ་དེ་གའི་ཟས་རྫས་གང་པོ་ཐམས་ཅད་ཏོག་ལེ་ཟེར་དུས་གང་ལ་ཏོག་ལེ་དེ་ཞིམ་པོ་ཞེ་པོ་བརྩི་གི་རེད་ཟེར་གི་འདུག་བ་ཁམས་ན། ཏོག་ལེ་ཟེར་དུས་གང་ལ་ད། གཡག་གི་ཕྲུ་གུ་སྤུ་གུ་ཆུང་ཆུང་དེ་འདྲའི་ཚུར་ཟིན། དེ་ནས་ཆུང་ཆུང་གང་རེ་བལྟས་ནས་དེ་འདྲའི་གཟུགས་པོ་དེ་བ་ལ་མ་སོལ་དེ་འདྲའི་སྐྱེ་མ་བཅུག་པ་བྱས། མ་སོལ་སྐྱེས་ན་ཤ་དེ་མཁྲེགས་པོ་ཆགས་ཀྱི་རེད་ཟེར་གི་རེད་ད། མི་སེང་གེ་དེ་བསམ་བློ་བཏང་སྟངས་སྡུག་ཅག་རེད་དོ། དེ་འདྲའི་བ་མཁྲེགས་པོ་མ་ཆགས་མཉེན་པོ་བཟོས། ཆུང་ཆུང་གང་ནས་མཉེན་པོ་ཡོད་པ་ད་ག་རང་བསད་ནས་ཟ་ཡོང་དུས་གང་ལ་ཤ་དེ་ཞིམ་པོ་ཞེ་པོ་ཡོད་ཟེར། འོ་དེ་འདྲས་བྱས་ནས་ཏོག་ལེ་དེ་ཚོ་ནི་བསད་ཀྱི་འདུག་བེའུ་དེ་ཚོ་ནི་བསད་ཀྱི་འདུག་ལུག་ཕྲུག་དེ་ཚོ་ནི་བསད་ཀྱི་འདུག་དེ་ནི་དེ་འོ་མ་དང་དེ་མར་དེ་འདྲས་བཟོས་པར་དེ་ནི་ཟ་གི་ཡོད་རེད། དོན་དུ་ཁོ་ཚོ་བསད། ཁོ་ཚོའི་སྐེ་ལ་དེ་སོ་སོས་འཕྲོག་པ་ནང་བཞིན་རེད་གསུངས། སྡིག་པ་མི་དགེ་བའི་ལས་རེད་འདུག་བ། འོ་མ་དང་མར་དང་དེ་གའི་ཐམས་ཅད་དེ། འོ་དེ་འདྲའི་བསམ་བློ་བཏང་ན་ཡང་ཏོག་ལེ་དང་བེའུ་ལ་སོགས་པ་ཕལ་ཆེ་བ་ནི་བསད། མ་བསད་པ་རྣམས་ཀྱང་སྐྱེས་མ་ཐག་ནས་མ་འོ། ག་རེ་ཟེར་རེད། སྐྱེས་མ་ཐག་ནས་མ། ག་རེ་ཟེར་མ། མ་ཡི། ན། མ་ཡི། མ་ཡི་མངར་མོ། མ་ཡི་འོ་མ། མ་ཡི་འོ་མ་རེད་པ། མ་ཡི་འོ་མ། དེ་ཁྱེད་ཚང་ཚིག་དེ་ཚང་གི་མི་འདུག་སྐྱེས་མ་ཐག་ནས་མ་ཡི་འོ་མ་མངར་མོ་ཁམ་གང་ཡང་རེད། ད་མ་ཡི་འོ་མ་ཟེར་ལབ་དགོས་ཀྱི་ཟེར་ཏེ། སྐྱེས་མ་ཐག་ནས་མ་ཡི་འོ་མ་མངར་མོ་ཁམ་གང་ཡང་ནུ་ལོང་མེད་པར། ནུ་ལོང་མེད་པར་སྐེ་ལ་བཏགས་པ་བཞག་སྐེ་ལ་བཏགས། སྐེ་ལ་ཐག་པ་བཞག་འོ་དེ་རེད་ད། སྤུ་གུ་ཆུང་ཆུང་དེ་ཚོ་སྤུ་གུ་སྐྱེ་ལོང་མེད་པ་དང་སྐྱེས་མ་ཐག་ནས་ད་མ་བསད་པ་དེ་ཚོ་ཏོག་ལེ་དང་བེའུ་དེ་ཚོ་མ་བསད་པ་བྱས། མ་ཟ་བ་དེ་ཟ་ཡའི་ཆེད་དུ་མ་བསད་པ་བྱས་ལྷག་བསྡད་རྒྱུ་ཅིག་ཡོད་རེད་བ། ལྷག་བསྡད་རྒྱུ་དེ་ཚོ་ད་འོ་མ་བཏུང་བཅུག་ན་ད་ཨའུ་ཟེར་བ། བཏུང་བཅུག་གི་ཡོད་མ་རེད་ཟེར་ལ་ལམ་སང་ཁོ་རང་སྐྱེས་མ་ཐག་ཏུ་སྐེ་ལ་ཐག་པ་བཏགས་ནས་ཕར་ཚུར་དེ་བཏགས་ཤག་སོ་སོ་འོ་མ་བཞོས་ནས་ང་ཚོ་བཏུང་ཡས་འོ་མ་བཞོས་ནས་དེ་དེ་འདྲས་བཟོ་གི་ཡོད་རེད་གསུངས་པ་རེད་ད། ད་ཁམས་ལ་དེ་ཤུགས་ཆེན་པོ་རེད་དེ་བསམ་སྟངས་ནས། འོ་དེ་ད་རྫ་དཔལ་སྤྲུལ་རིན་པོ་ཆེ་ཁོ་རང་གིས་མངོན་སུམ་དུ་གཟིགས་པ་དེ་གས་དེ་གསུང་གི་ཡོད་རེད་ད། སྐྱེས་མ་ཐག་ནས་མ་ཡི་འོ་མ་མངར་མོ་དེ་ཁམ་པ་གང་ཡང་ནུ་ལོང་མེད་པ་ཟེར་ནས་འོ་མ་འཐུང་ལོང་མེད་པར་སྐེ་ལ་ཐག་པ་བཞག་འདོད་ན་གདིང་ལ་བཏགས། འདོད་ན་གདིང་ལ་བཏགས་ཟེར་དུས་གང་ལ་ད་འོ་མ་བཞོས་དེ་བཞོས་ཚར་བ། འོ་མ་བཞོས་ཚར་དུས་གང་ལ་ད་འོ་མ་ཞེ་དྲག་ལྷག་ཡོད་མ་རེད། ད་དེ་ལྷག་མ་དེ་ད་དུང་ག་རེ་བྱེད་རེད། ཕ་གིའི་ཐག་པ་བཏགས་བཞག་པ་དེ་ལག་པ་འདུག་ཟིན་ནས་ཨའུ་ཟེར་རེད། དེ་མེད་པ་བྱས་ཕ་གིའི་གདིང་ལ་བཏགས་ཟེར་དུས་གང་ལ། ཕུར་པ་དེ་འདྲ། བཏགས་ས་གི་དེ་ནི་ཤིང་དེ་འདྲ་ཕུར་པ་དེ་འདྲ་ཡོད་རེད། འོ་དེ་ལ་བཏགས་བཞག་གི་ཡོད་རེད་གསུངས། གདིང་ཟེར་ན། གདིང་ལ་བཏགས། འགྲོ་ན་ཕན་ཚུན་འབྲེལ། ཕར་ཚུར་འགྲོ་དུས་གང་ལ། ད་བསྡད་དུས་སྒང་ལ་ཟེར་བའི་སྙིང་རྗེ་ད་སྤུ་གུ་ཆུང་ཆུང་དེ་ཚོ་ད་ཨ་མ་མཉམ་དུ་དེ་འོ་མ་བཏུང་ཡས་ར་ན་ཨའུ་ཟེར་བ་དེ་མེད་པ་ཞིག་ད་བསྡད་བཞག་དུས་སྒང་ལ་ད་འོ་མ་བཞོ་ཡས་མེད་ན་ད་ཁོང་ཚོ་ཕར་ལོག་འགྲོ་བར་སྦྱིན་བདག་ཚོ། སྦྱིན་བདག་ཚོ་ཕར་ལོག་ཚར་དུས་སྒང་ལ་ད་ཁོ་གཉིས་ཕ་གི་བསྡད་པའི་སྐབས་མཚམས་ལ་ཡང་མཉམ་དུ་བཏང་བཞག་ན་ཡག་པོ་རེད་བ། དེ་བཏང་གི་ཡོད་མ་རེད། སྤུ་གུ་དེ་ཕ་གི་ཐག་པ་ལ་ཕ་གི་ཀ་བ་ལ་བཏགས་ནས་བཞག་ཡོད་རེད་གསུངས་རེད། ད་ཕར་ཚུར་ཐག་རིང་པོ་ཞིག་ལ་འགྲོ་བ་འདི་ནས་བོ་ཞུ་མ་གི་བུར་དུ་དེ་བ་འགྲོ་བ་ཡིན་ན་བ་ཕྱུགས་དེ་ཁྲིད་འགྲོ་དུས་སྒང་ལ་ཁོ་གཉིས་ཁ་བྲལ་ནས་ཁྲིད་ཀྱི་ཡོད་རེད་ཟེར། མཉམ་དུ་ཁྲིད་ཀྱི་ཡོད་མ་རེད་གསུངས་ཏེ། མཉམ་དུ་ཁྲིད་ན་ཡང་འོ་མ་བཏུང་གི་རེད་བ། སེམས་ཁྲལ་ཡོད་དེ། དེ་ཐམས་ཅད་ཀྱིས་དེ། འགྲོ་ན་ཕན་ཚུན་འབྲལ་ཟེར་ཏེ། འགྲོ་ན་ཕན་ཚུན་འབྲལ་ཁ་བྲལ་ནས་ཕར་ཁ་ཁ་ཁ་སོང་ནས། འོ་དེ་འདྲའི་བྱས་ནས་དེ་ཐམས་ཅད་ཀྱི་ཟས་སྐལ་དང་འཐུང་སྐལ་འོ་མ་ཁམ་གང་ཡོད་པ་དེ་འཕྲོག་ནས་བསྙེན་བཀུར་བྱས། མ་ཡི་ལུས་ཀྱིས་མཆོད། བུ་ཡི་སྲོག་གི་ཟུངས་འཕྲོག་པས་མ་ཤི་མ་གསོན་ཙམ་དུ་གྱུར་ཏེ་ཟེར་རེད་ད། འོ་དེ་འདྲས་བྱས་ནས་ཕན་ཚུན་གཅིག་གིས་གཅིག་ལ་དེ་ནས་ག་ཚོད་རེད། བ་ཕྱུགས་བེའུ་དེ་ཚོ་གི་ཁོ་རང་གི་ཁ་ལག་ཟ་སྐལ་འཐུང་སྐལ་འོ་མ་འཐུང་ཡས་ཀྱི་སྐལ་བ་ཅིག་ཡོད་རེད་བ། འོ་དེ་ཚོ་མིག་གིས་ཁམ་པ་གང་ཡང་བཏུང་མ་བཅུག་པ་ཅིག་མིས་འཕྲོག་འགྲོ་གི་ཡོད་རེད། འཕྲོག་ནས་བསྙེན་བཀུར་བྱེད་ཟེར་དུས་སྒང་ལ་སྙིང་པོ་དེ་གས་དེ་མིས་ཟ་འགྲོ་གི་ཡོད་རེད། མ་ཡི་ལུས་ཀྱིས་མཆོད་ཟེར་དུས་ཨ་མ་གིས་ད་ཨ་མ་ནས་འོ་མ་མང་པོ་བཞོས་ཡོང་དུས་སྒང་ལ་མ་གི་བཅུད་ལྟ་བུ་དེ་རེད་བ། སྙིང་རྗེ་ཨ་མ་དེ་དེ་ལུས་སྐྱོ་རུ་འགྲོ་ཡ་ད་ཉིང་ཁུ་ད་མ་སོང་ནས་མ་ཚང་མ་འཐེན་གྱི་ཡོད་རེད་གསུངས་ཏེ། བུ་ཡི་སྲོག་གི་ཟུངས་ཟེར་ན་སྤུ་གུ་ད་བེའུ་དེ་ཚོའི་ལྟོ་ལས་དེ་ཚོ་གི་སྲོག་དེ་ཚེ་རིང་པོ་བསྡད་ཡ་ད་གཟུགས་པོ་ཐང་པོ་ཡོང་ཡ་གི་ཟུངས་ལྟ་བུ་དེ་ཁ་ལག་ལྟ་བུ་དེ་འོ་མ་མ་རེད་བས། འོ་དེ་སྲོག་དེ་འཕྲོག་གི་ཡོད་རེད་གསུངས། བུ་ཡི་སྲོག་གི་ཟུངས་འཕྲོག་པ་འཕྲོག་པས་མ་ཤི་མ་གསོན་ཙམ་དུ་གྱུར། ད་མ་ཤི་ཙམ་ཅིག་ད། ཤི་བ་རེད་ཟེར་ན་ནི་ཤི་ཡོད་མ་རེད། གསོན་པོ་རེད། གསོན་པོ་རེད་ཟེར་སོང་ན་ཤི་གྲབས་ཡོད་རེད་ད་སྐམ། འོ་དེ་མ་ཤི་མ་གསོན་ཟེར་འདི་རེད་ད། འོ་དེ་འདྲའི་རྒྱུ་དེ་མ་འདི་གོག་པོ་བཏགས་ཀྱང་མ་འདི་གོག་པོ་བཏགས་ཀྱང་དཔྱིད་ཀའི་དུས་ཉལ་མལ་ནས་ལྡང་མི་ནུས་པ་ཙམ་དུ་ཟུངས་ཟད་ཟེར་འདི་རེད་ད། དེང་སང་གཡག་དང་འབྲི་དང་། ད་གར་སོ་འབྲི་དང་བ་ཕྱུགས་དང་ད་ལུག་གི་ཨ་མ་དེ་ཚོ་ཐམས་ཅད་དེ། དེ་ནི་དགུན་ཁ་དེ་བ་སླེབས་ཡོང་དུས་གང་དཔྱིད་ཀའི་དུས་སུ་དེ་ནི་མར་ཉལ་བསྡད་དུས་གང་ལ་ཉལ་ཟེར། ད་ཐང་ཆད་ནས་ད་གཟུགས་པོ་སྐྱོ་པོ་ཆགས་ཚར་བ། དེ་མར་ཉལ་སྡོད་དུས་གང་ལ། ག་བྱེད་བྱས་ནས་ཡང་གཟུགས་པོ་ཡར་ལངས་ཉལ་སྡོད་ཀྱི་ཡོད་རེད་དེ་ལངས་ཐུབ་ཀྱི་ཡོད་མ་རེད་ཟེར། གཟུགས་པོ་ལ་ད་ཤུགས་ཡོད་མ་རེད་ད། བ་ཕྱུགས་དེ་ཚོ་ལ། མཛོ་དེ་ཚོ་ལ། དེ་འབྲི་དང་དེ་ཚོ་ལ་དེ་འདྲའི་ད་དཀའ་ལས་ཁག་པོ་གཟུགས་པོ་གོག་ཏོ་ཆགས་པ་རེད་གསུངས་པ་ད། དཔྱིད་ཀའི་དུས་ཉལ་མལ་ནས་ལྡང་མི་ནུས་པ་ཙམ་དུ་ཟུངས་ཟད། བི་ལུག་རྣམས་ཀྱང་ཕལ་ཆེར་ནི་མུ་གེ་ཁོ་ན་ལ་ལྟོགས་གྲིར་འཆི། བི་ལུག་ཟེར་དུས་གང་ལ་བི་ཟེར་ན་བེའུ། ལུག་ཟེར་དུས་ལ་ལུག་ཕྲུག་ལུ་གུ། གང་ལྟར་བ་ཕྱུགས་ཀྱི་སྤུ་གུ་དེ་ཚོ་དང་ལུག་གི་སྤུ་གུ་དེ་གས་དེ་ཁོང་ཚོ་ལ་ཡང་ཏག་ཏག་ཁོ་རང་ཚོ་འོ་མ་བཏུང་ཡས་ཀྱི་སྐལ་བ་དེ་ཚོ་ནི་མིས་འཕྲོག་ཚར་བ། ཁོང་ཚོ་ལ་ཡང་དེ་ཏག་ཏག་བཏུང་ཡས་ཀྱི་དུས་ཚོད་དེ་ལ་ཏག་ཏག་བཏུང་ཡས་རག་གི་ཡོད་མ་རེད། དེ་འདྲས་བྱས་ནས་མུ་གེ་ཁོ་ན་ཐེབས་ནས་ཤི་འགྲོ་མཁན་གྱི་མང་པོ་ཡོད་རེད་གསུངས་ཏེ། ལྟོགས་གྲིར་འཆི་ཟེར། མ་ཤི་བ་རྣམས་ཀྱང་སྐེམ་སྐེམ་པ་ཉམ་ཆུང་བ། སྐེམ་སྐེམ་པ། སྐེམ་སྐེམ་པ་ཟེར་དུས་གང་ལ་ད་དེ་ཡིན་པ་རེད། གཟུགས་པོ་དེ་སྐྱོ་བོ། ལྟ་དུས་གང་ལ་ཕལ་ཆེར་རུས་ཁོག་ད་ཕལ་ཆེར་མི། དེ་འདྲ་བ་དུར་ཁྲོད་བདག་པོ་ནང་བཞིན། དེ་སི་ཀེ་ལི་ཊོན་གཅིག་པོ་དེ། མི་མགོ་དཀར་པོ་སོགས་འདྲ་ཞིག་ཡོང་གི་འདུག་འོ་དེ་འདྲའི་པ་སྐྱོ་བོ་དཀར་པོ་དེ་འདྲའི་ཆགས་ནས་དེ་འདྲའི་བསྡད་ཀྱི་ཡོད་རེད་གསུངས་རེད། འོ་སྐྱོ་བོ་གཟུགས་པོ་དེ་ཉམ་ཆུང་ཆུང་དེ་ནི་སྐྱོ་བོ་ཆགས་ཀྱི་ཡོད་རེད། འགྲོས་འགུམ། འགྲོས་འགུམ། དེ་ནི་ག་རེ་རེད་དོ། འགྲོས་འགུམ་འགུམ་པ། འགྲོས་འགུམ་འགུམ་པ་ཤི་ལ་ཁད་པ། འགྲོས་འགུམ་འགུམ་པ། འགྲོས་འགུམ་འགུམ་པ་ཟེར་དུས་གང་ལ་ཕར་ཚུར་འགྲོ་དུས་གང་ལ་ཡང་ད་བརྟན་པོ་ཡོད་མ་རེད། འཁྱོར་འཁྱོར་འཁྱར་འཁྱོར་བྱས་ནས་ཕར་འགྲོ་གི་ཡོད་རེད། གཟུགས་པོ་སྐྱོ་བོ་ཆགས་ནས། འོ་འཁྱར་འཁྱོར་ཟེར་འགུམ་འགུམ་པ་ཟེར་དུས་གང་ལ་དེ་འདྲ་ཡིན་པ་འདྲ། སྐྱོ་བོ་ཅན་གཟུགས་པོ། འོ་ཡ་འགུམ་འགུམ་པ་ཤི་ལ་ཁད་པ། ཡོག་ཐོད་ཙམ་ཡོག་ཐོད་རེ་ལས་མེད་པར་བྱས་པ་དེ་ཡིན། ཡོག་ཐོད། ཡོག་ཐོད་ཙམ་ལས་མེད་པར་བྱས་པ་དེ་ཡིན་ཙང་ཡོག་ཐོད། ཡོག་ཐོད་ཟེར་དེ་འདི་མིན་འགྲོ། དཔེར་ན་ང་ཚོ་གི་ལ་ཐོད་ཟེར་གི་འདུག་ཨ། དཔེར་ན། པན་ཇབ་དེ་ཚོ་གི་དེ་ནི་ཊར་བན་གང་འདུག་ཨ། དེ་མིན་གི་ཡང་པ་ཊན་དེ་ཚོ་གི་དེ་ནི་རས་དེ་འདྲའི་སྤྲིན་ཡང་ཟིང་ཟིང་རོ་ཅིག་ཡོང་མི་འདུག་ཨ། འོ་དེ་འདྲའི་བཟོ་འདྲ་ཞིག་རེད་ད། གང་ལྟར་ཁོང་ཚོ་བ་ཕྱུགས་དེ་ཚོ་སྐྱོ་བོ་ཅིག་དེ་ཡང་སྤུ་དེ་ཚོ་ཡང་སིང་སིང་རེ་ཅིག་སྒང་དེ་བ་ལ་ཏོག་ཙམ་པ་ཡོད་དེ་འགའི་བཟོ་འདྲ་ཞིག་པ་སྐྱོ་བོ་རེ་ཅིག་དེ་ནི་ཡར་ལངས་བསྡད་རྒྱུ་ཅིག་མ་གཏོགས་མཐོང་གི་མི་འདུག་ཟེར་བ་ད། རེ་ལས་མེད་པར་བྱས་པ་དེ་ཡིན། དེ་བཞིན་དུ་ད་ལྟ་རང་རེ་སྐྱིད་པོར་བརྩི་བ་ཐམས་ཅད་ཁ་ལ་ཟ་རྒྱུ། རྒྱབ་ལ་གོན་རྒྱུ། རྒྱུ་ཟས་དང་ལོངས་སྤྱོད་ཐམས་ཅད་གང་ལ་བསམས་ཀྱང་སྡིག་པ་ཁོ་ནས་གྲུབ་པ་ཞིག་མ་གཏོགས་མེད། འོ་དེ་ཡིན་ཙང་ད་ལྟ་ང་ཚོ་སྐྱིད་པོ་བཏང་རྒྱུ་ཡོད་དེ་གི་ཁ་ལག་ཟ་ཡས་ཡོངས་སུ་རྫོགས་པ་དེ་ཐམས་ཅད་ཁ་ལ་ཟ་རྒྱུ། ལུས་ལ་གོན་རྒྱུ། འོ་དེ་རྒྱུ་ཟས་ལོངས་སྤྱོད་ག་འདྲས་ཅིག་བེད་སྤྱོད་བཏང་གི་ཡིན་ན་ཡང་དེ་ཚོ་ལ་བསམ་བློ་ཡག་པོ་བཏང་གི་ཡིན་ན་སྡིག་པ་མེད་དེ་གི་ལོངས་སྤྱོད་ཟས་ནོར་ལོངས་སྤྱོད་གང་ཅི་ཡང་ཡོད་མ་རེད་གསུངས་རེད། སྡིག་པ་ཁོ་ནས་བསྒྲུབ་བཞག་ཆོག་ཤ་སྟག་ཅིག་རེད། དེ་ཐམས་ཅད་ཀྱི་འབྲས་བུ་མཐར་ནི་ངན་སོང་གི་སྡུག་བསྔལ་མུ་མཐའ་མེད་པར་སྤྱོད་དགོས་པ་ཡིན་པས། འོ་དེ་ཙང་འདི་གའི་ཐམས་ཅད་དེ་སོ་སོས་བེད་སྤྱོད་བཏང་བ་ཡིན་ན་ངན་སོང་མུ་མཐའ་མེད་པའི་གནས་ལ་མར་འགྲོ་སྐྱེ་ཡས་ཀྱི་རྒྱུ་ཁོ་ན་བྱེད་ཀྱི་འདུག་དེ་ཡིན་ཙང་གཟབ་གཟབ་བྱེད་ཟེར་གྱི་ཡོད། ད་འདིར་ད་བསམ་བློ་ཡག་པོ་བཏང་གསུངས། དུག་ལོག་གོན་དུས་སྒང་ལ་ཡིན་ནའི་བསམ་བློ་ཡག་པོ་བཏང་དགོས་རེད། ཁ་ལག་ཟ་དུས་སྒང་ལ་ཡིན་ནའི་བསམ་བློ་ཡག་པོ་བཏང་དགོས་རེད། ད་དཔེར་ན་ཁ་ཤས་ལ་ནི་དུག་ལོག་གོན་རྒྱུ་ཁོ་རང་རག་གི་ཡོད་མ་རེད། ཁ་ལག་ཟ་རྒྱུ་ཁོ་རང་རག་གི་ཡོད་མ་རེད། ང་ཚོ་ཟ་ཡས་ཡོད་པ་དེ་ད་དུང་མང་དྲགས་ནས་ཕར་ཤོར་ཡས་ཀྱི་རག་གི་ཡོད་རེད། ད་ཚོ་བསམ་བློ་ཁྱོན་ནས་བཏང་གི་མ་བཏང་བ་བཞིན་ཟ་གི་ཡོད་རེད། དེ་ཙང་དེ་འདྲས་བྱེད་རྒྱུ་ཡོད་མ་རེད་ཟེར་བསམ་བློ་བཏང་ནས་དགེ་བའི་ཆོས་སུ་འགྲོ་བ་ཞིག་བསམ་བློ་བཏང་གི་མེད་པས་ཟེར་གྱི་ཡོད་རེད། ད་དོན་དག་འདིར་ད། ད་ལྟ་སྐྱིད་པོར་སྣང་བ་ཐམས་ཅད་ཀྱང་འདུ་བྱེད་ཀྱི་སྡུག་བསྔལ་ཡིན་ནོ་ཟེར་བ། ད་ལྟ་སྐྱིད་པོ་ཡོད་པ་ནང་བཞིན་མཐོང་གི་འདུག་སྟེ། དེ་གའི་ཐམས་ཅད་དེ་གའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་མ་འདས་པ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནང་ལ་འདུས་པ་རེད། འོ་རེད། ད་དེ་རྗེས་ལ་དེའི་ཚིག་འདིའི་ཁ་ཐུག་དེ་སྐྱེ་རྒ་ན་འཆིའི་ཕྱིན་སོང་། ད་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་འདུག་ག་ད་དེ་ལ་ད་མི་འདུག་སྟེ། ཡིན་ནའི་ཚིག་ཅིག་ངས་འདུག་སེ་ལབ་ཡས་ལ། ད་འདུག་སེ་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་འདུག་ག་འདི་གསུམ་ཡོད་རེད་དེ། གསུམ་ཡོད་དེ་འགས་དེ། སྡུག་བསྔལ་གྱི་སྡུག་བསྔལ་དེ། ངན་སོང་གསུམ། ངན་སོང་གསུམ་ལ་སྡུག་བསྔལ་གྱི་སྡུག་བསྔལ་དེ་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཡོད་རེད། དེ་ནས་འགྱུར་བའི་སྡུག་བསྔལ་དེ་གསུམ་ཀ་ཡོད་རེད། ངན་སོང་གསུམ་ལ། དེ་ནས་ཡང་བྱས་ནས། ཡ་ངས་ག་རེ་ལབ་སོང་། འོ་རེད། ད་ངས་དེ་ཚོ་འགྲིག་མ་སོང་། ང་ཚོ་ལ་ཁམས་གསུམ་ཡོད་རེད། འདོད་ཁམས། གཟུགས་ཁམས། གཟུགས་མེད། འདོད་ཁམས་ལ་སྡུག་བསྔལ་གསུམ་ཀ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཡོད་རེད། འགྱུར་བའི་སྡུག་བསྔལ་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཀ་ཡོད་རེད། ད་གཟུགས་ཁམས་ལ་ག་རེ་ཡོད་རེད་ཟེར་ན། འགྱུར་བའི་སྡུག་བསྔལ་དེ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཡོད་མ་རེད། འགྱུར་བའི་སྡུག་བསྔལ་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་དེ་ཡོད་མ་རེད། ད་གཟུགས་མེད་ཁམས་ལ་ག་རེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མ་གཏོགས་ཡོད་མ་རེད། འགྱུར་བའི་སྡུག་བསྔལ་ཡོད་མ་རེད། སྡུག་བསྔལ་གྱི་སྡུག་བསྔལ་ཡོད་མ་རེད། མདོར་ན་ཁམས་གསུམ་འཁོར་བ་ག་པར་ལྟ་གི་ཡིན་ནའི་སྡུག་བསྔལ་མེད་པ་མི་སྲིད་པ་རེད་ཟེར། དོན་དག་དེར་ད། ང་ཚོ་སྡུག་བསྔལ་གསུམ་ཀ་ཡོད་མཁན་གྱི་གནས་ད། འདོད་ཁམས་ཟེར་གྱི་འདུག་བ། འདོད་ཁམས་ཟེར་ཡ་དེ་རྒྱུ་མཚན་ཅི་རེད་ཟེར་དུས། མིག་རྣ་བ་སྣ་ལྕེ་ལུས་དབང་པོ་ལྔ་འདུག་བ། དབང་པོ་ལྔ་གི་གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་བྲོ་བ། རེག་བྱ་འཇམ་པ། དེ་དག་ལ་ཕར་གཡེངས་ནས་དེ་གི་བདེ་བ་དེ་ཉམས་སུ་མྱོང་གི་ཡོད་པ། འོ་འདི་གཙོ་བོ་རེད། ད་འདོད་ཁམས་ཟེར་དེ། འདོད་ཡོན་ལྔ་ལ་ཆགས་པ་སྐྱེ་བ་རེད། འདོད་ཡོན་ལྔ་ལ། གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་བྲོ་བ། རེག་བྱ་འཇམ་པ་ཟེར་གྱི་མི་འདུག་འོ་དེ་འདྲའི་རྐྱང་རྐྱང་ལ་མགོ་འཁོར་ནས་དེ་ནི་དེ་ལ་ཕར་ཆགས་པ་སྐྱེས་ནས་སྡུག་བསྔལ་གྱི་རྒྱུ་རྐྱང་རྐྱང་བྱེད་ཀྱི་ཡོད་རེད། འོ་དེ་ལ་འདོད་ཁམས་ཟེར་ཏེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།